འོ་རྒན་བཀྲ་ཤིས་བདེ་ལེགས་ད། ད་ང་ཚོ་དེ་རིང་གི་སློབ་ཚན་ད་ཁ་སང་གི་མཇུག་འཕྲོ་དེ་མུ་མཐུད་ནས་བསྐྱང་གི་ཡིན་རེད་བ། ཁ་སང་ང་ཚོ་དེ་འདྲ་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བ་གི་སྙན་ངག་ཆེན་པོ་འདི་གི་སྐུ་བལྟམས་པའི་ལེའུ་དེ་ནས་ཤོ་ལོ་ཀ་ད་དང་པོ་ནས་བདུན་པ་བར་དུ་སློབ་ཁྲིད་ཟིན་པ་རེད་བ་རྒན་ལགས། ད་དེ་རིང་ད་ཤོ་ལོ་ཀ་བརྒྱད་པ་དེ་ནས་ཤོ་ལོ་ཀ་ཁ་ཤས་ཤིག་མར་མུ་མཐུད་ནས་རྒན་ལགས་ལ་ཡང་སློབ་ཁྲིད་གནང་རོགས་གནང་བྱས་བྱས་རེ་སྐུལ་ཞུ་ཡས་ཡིན། ནི་རྒན་ལགས་ཀྱིས་ག་རེ་ཟེར་དགོས་རེད། ཤོ་ལོ་ཀ་བརྒྱད་པ་དེ་ནས་མར་མུ་མཐུད་ནས་དབུ་འཛུགས་གནང་རོགས་གནང་། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་དང་པོ་ཡང་མཆོད་བརྗོད་ཞིག་སྐྱོར་ཆོག་པ་བྱས། མཆོད་བརྗོད་འདི་དབུ་མ་རིན་ཆེན་ཕྲེང་བ་ནས་རེད། ཨ་ནི་ངེད་ཀྱི་མཆོད་བརྗོད་འདི་ལ་ད་ནམ་རྒྱུན་ང་ཚོ་གི་དཔེ་ཆ་ནང་ལ་མཆོད་བརྗོད་ཡོད་དུས་ཙམ་པ་ལ་མཆོད་བརྗོད་དང་བརྩམ་པར་དམ་བཅའ་གཉིས་ཀ་ཐུག་ཡས་ཀྱི་དེ་འདྲའི་མཆོད་པ་བརྗོད་མང་པོ་ཞིག་ཡོད་རེད། འདི་ཡིན་ཙང་ཕྱག་འཚལ་ནས་དེ་འདྲའི་མང་པོ་ཡོད་རོ། འདི་ལ་ངས་ཕྲན་བུ་ཞིག་འགྱུར་བ་བཏང་ནས་ངས་འགྱུར་བ་བཏང་རྒྱུ་དེ་རྟགས་སེར་པོ་བརྒྱབ་བཞག་ཡོད་རེད། དེ་འགྱུར་བ་དེ་ལ་འདུག་སེ་བྱས་ནས་ངས་ལེགས་སྦྱར་ལ་ངས་རྟགས་བཏང་ཡོད་རེད། བོད་སྐད་ལ་ད་དམིགས་བསལ་གྱི་འདི་ལ་ཁོ་མཆོད་བརྗོད་དང་བརྩམ་པར་དམ་བཅའ་གཉིས་ཀ་མཚམས་སྦྱར་ཡས་ཀྱི་ཚིག་རུ་དངོས་སུ་ཐོན་གྱི་མི་འདུག་དེ་ཡིན་ཙང་འགྱུར་བ་གང་ཡང་བཏང་ཡོད་མ་རེད། སརྦ་དོ་ཤ་བི་ནིར་མུཀྟམ། སརྦ་དོ་ཤ་བི་ནིར་མུཀྟམ། གུ་ཎୈ་སརྦୈར་ཨ་ལང་ཀྲྀཏམ། སརྦ་དོ་ཤ་བི་ནིར་མུཀྟམ། གུ་ཎୈ་སརྦୈར་ཨ་ལང་ཀྲྀཏམ། ན་མ་མི་སརྦ་གྱ་མ་ཧམ། ན་མ་མི་སརྦ་གྱ་མ་ཧམ། སརྦ་སཏྭིཀ་བྷན་དྷ་བམ། སརྦ་སཏྭིཀ་བྷན་དྷ་བམ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ། ཉེས་པ་ཀུན་ལས་སརྦ། སརྦ་དེ་ཐམས་ཅད། དོ་ཤ་ཉེས་པ། དེ་ནས་རྣམ་པར་གྲོལ་བ། བི་ནིར་མུཀྟ་རྣམ་པར་གྲོལ་བ་བྱས། དེ་ནས་ཡང་གུ་ཎ་ཡོན་ཏན། སརྦ་ཐམས་ཅད། ཡོན་ཏན་ཀུན་གྱི་རྣམ་དབྱེ་གསུམ་པ་ལ་གུ་ཎୈ་སརྦૈ་བྱས། དེ་ནས་སརྦૈ་དེ་ནས་ཁ་བྲལ་ནས་སརྦૈ་པ་ལས་ཨ་ལང་ཀྲྀཏམ། ཨ་ལང་ཀྲྀཏམ་གྱི་དོན་དག་བརྒྱན་པ། ཡོན་ཏན་ཐམས་ཅད་ཀྱིས་བརྒྱན་ཏེ་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། སེམས་ཅན་དེ་ཀུན་ལ་སརྦ་བྱས། དེ་ནས་སེམས་ཅན་སཏྭ། དེ་ནས་གཅིག་གཅིག་ལ་དེ་ལ་སཏྭ་དང་ཨེ་ཀ། སཏྭི་ཀ། བྷན་དྷ་བ། བྷན་དྷ་བ་དེ་གཉེན། ད་ཕྱག་འཚལ་ས་ཀྱི་ཡུལ་དེ་ད་རྣམ་དབྱེ་གཉིས་པ་ཆགས་བསྡད་ཡོད་རེད། ག་རེ་བྱས་ན་དེ་ན་མ་མི་རེད་དོ། ན་མ་མི་ཨ་ཧམ་ན་མ་མི། བདག་གིས་ཕྱག་འཚལ་གྱི་ཡིན། དེ་ཡིན་ཙང་ད་ཕྱག་འཚལ་ས་ཀྱི་ཡུལ་དེ་རྣམ་དབྱེ་གཉིས་པ་རེད། སརྦ་གྱ་མ་ཧམ། སརྦ་གྱམ། ཐམས་ཅད་མཁྱེན་པ་ལ་སརྦ་གྱ། སརྦ་ལབ་ན་ཐམས་ཅད། ཀུན། གྱ་ལབ་ན་ཤེས་མཁན། སརྦ་གྱ་ལབ་ན་ཀུན་མཁྱེན། དེ་ནས་རྣམ་དབྱེ་གཉིས་པ་ལ་སརྦ་གྱམ་པ་ལས་ཨ་ཧམ་བདག་གིས། ཐམས་ཅད་མཁྱེན་པ་ལ་བདག་གིས་ཕྱག་འཚལ་གྱི་ཡིན། སརྦ་དོ་ཤ་བི་ནིར་མུཀྟམ། གུ་ཎୈ་སརྦୈར་ཨ་ལང་ཀྲྀཏམ། ན་མ་མི་སརྦ་གྱ་མ་ཧམ། སརྦ་སཏྭིཀ་བྷན་དྷ་བམ། ཁ་སང་ཤོ་ལོ་ཀ་བདུན་པ་བར་དུ་ཚར་རེད། འདི་འདི་ལ་ད་ཤོ་ལོ་ཀ་བརྒྱད་པ་འདི་ནས་བཟུང་སྟེ་ལེགས་སྦྱར་མ་དཔེ་རག་གི་ཡོད་རེད། འདི་སྔ་མ་ངེད་ཀྱིས་ཐེངས་མ་གཅིག་འདི་ཀློག་དུས་ཙམ་པ་ལ་མཆན་འདྲ་བོ་ཞིག་བརྒྱབ་འདུག་ལགས་སོ། འདི་ལ་བྲིས་འདུག From number 7, original Sanskrit available, up to Canto 14. ད་སརྒ་14་བར་དུ་ད་ལེགས་སྦྱར་མ་དཔེ་རག་གི་ཡོད་འདུག་ཟེར་ནས་ངས་འདི་རྟགས་བརྒྱབ་འདུག་དེ་14་དེ་ཆ་ཚང་རག་གི་ཡོད་མ་རེད། ད་དེ་ངས་གསལ་ཁ་བཏང་མི་འདུག་ད་ཁ་སང་ག་རེ་ཞུས་ལབ་ན། ཡུམ་སྒྱུ་མ་ལྷ་མཛེས་ཀྱིས་ཨ་ནི་ཡབ་ལ་ཞུས་པ་རེད། ཨ་ནི་དཀའ་ཐུབ་ཀྱི་ནགས་སུ་ནགས་ལ་འགྲོ་གི་ཡིན་དེ་འདྲ་ཞུ་དུས་ཙམ་པ་ལ། ཨ་ནི་ཡབ་ཀྱིས་རྒྱལ་པོ་ཟས་གཙང་གིས་ཨ་ནི་དགའ་བའི་ངང་ནས་ཡུམ་དེ་ཉིད་དགའ་བར་བྱེད་པའི་དོན་དུ་ལ་མོ་རང་དགའ་ཡག་གི་ཆེད་དུ་ཨ་ནི་མོ་མཉམ་དུ་ད་ལྡུམ་ར་ལ་ཕེབས་རེད། ད་ལྡུམ་ར་ལ་ཕེབས། ཨ་ནི་ད་འདི་རྗེས་ལ་ད་ཁོ་སྤུ་གུ་བཙས་ཀྱི་ད་གཞོན་ནུ་དོན་གྲུབ་ཁོ་རང་སྐུ་བལྟམས་པའི་གི་དུས་འདི་ད་རྒྱལ་མོ་འདི་མཁྱེན་གྱི་ཡོད་ར། ད་འདི་དེ་རིང་འདི་ལ་རེད། तस्मिन् वने श्रीमती राजपत्नी प्रसूतिकालं समवेक्षमाणा शय्यां वितानोपहितां प्रपेदे नारीसहस्रैरभिनन्द्यमाना। तस्मिन् वने श्रीमती राजपत्नी प्रसूतिकालं समवेक्षमाणा शय्यां वितानोपहितां प्रपेदे नारीसहस्रैरभिनन्द्यमाना। तस्मिन् वने, तस्मिन् वने श्रीमती। འདི་ད་तस्मिन् वने श्रीमति། ཚིག་གསུམ་ཡོད་རེད། ཚིག་གསུམ་ཀ་རྣམ་དབྱེ་བདུན་པ་རེད། तस्मिन्་དེ་ན། ག་བ་ལ་དེ་ན། वने་ནགས་ཚལ་དེ་ན། वने་वने་འདི་ནགས་ཚལ་བྱས། དེ་ནས་ནགས་ཚལ་ག་འདྲ་འདྲ་བོ་ལབ་ན་དཔལ་དང་ལྡན་པའི་གི་ནགས་ཚལ་དེ་ན་ལབ། དཔལ་དང་ལྡན་པ། དཔལ་དང་ལྡན་པ་དང་སྐད་དོད་གཙང་མ་གཙང་རྐྱང་འདི་ལ་མར་བཀྲལ་ན། श्री་དཔལ་བྱས། मान्་ལྡན་པ། श्रीमान्་འདི་གི་རྣམ་དབྱེ་བདུན་པ་ལ་श्रीमती་ཆགས་རེད། འདི་རྣམ་དབྱེ་བདུན་པ་རེད། ལགས། श्रीमती། ད་དཔལ་དང་ལྡན་པ་བྱས། རྣམ་དབྱེ་བདུན་པ་ལ་श्रीमती། དཔལ་དང་ལྡན་པའི་གི། དཔལ་དང་ལྡན་པའི་གི་ག་རེ་རེད་མ་ནགས། ད་བོད་སྐད་ལ་ད་ཁྱད་ཆོས་ཚང་མ་ལ་རྣམ་དབྱེ་དྲུག་པ་རྒྱག་གི་རེད། འདི་ལ་དཔལ་དང་ལྡན་པའི་ཆ་འདི་ཡོད་རེད། ནགས། ནགས་སུ་वने། ནགས་ཚལ་ག་བ་ལ་ལབ་ན་ནགས་ཚལ་དེ་ལ། ཕ་གི་དེ་ལ། དེར། तस्मिन्། तस्मिन् श्रीमति वने། ནགས་ཚལ་དེ་ལ། ནགས་ཚལ་དེ་ནང་ལ་སུ་ཕེབས་རེད། ག་འདྲས་ཕེབས་རེད། ག་རེ་བྱས་ནས་ཕེབས་རེད་ལབ་ན། རྒྱལ་པོའི་བདག་ལྡན་མ། ཁ་སང་ཞུས་ཡིན་པ་ནི་བདག་མོ་བཙུན་མོ་ལ་ནི་पत्नी་ལབ་ཡ་གི་ཚིག་དེ་བོད་སྐད་ལ་བསྒྱུར་ཟིན་པ་ལ་བདག་ལྡན་མ་བསྒྱུར་བཞག་ཡོད་རེད། राजा་རྒྱལ་པོ་བྱས། དེ་ནས་पत्नी་བདག་ལྡན་མ། རྒྱལ་པོའི་གི་བཙུན་མོ། རྒྱལ་པོའི་གི་བདག་ལྡན་མ་དེ་ནགས་ཚལ་དེ་ནང་ལ་ག་རེ་བྱས་ནས་ཕེབས་རེད་ལབ་ན། प्रसूतिकालं समवेक्षमाणा། प्रसूतिकाल་རབ་ཏུ་བལྟམས་པའི་དུས། ད་བོད་སྐད་ཀྱི་འགྱུར་དེ་ད་འདི་འདྲ་ཡོད་རེད། ག་རེ་བྱས་ག་རེ་ལབ་ན་ལེགས་སྦྱར་གྱི་ཕ་གི་གི་ལེགས་སྦྱར་ཁོ་རང་གི་ཚིག་ག་འདྲ་རེ་ཡོད་རེད་ལབ་ན། ད་ང་ཚོའི་གི་སེམས་ལ་འཁོར་ཐུབ་པའི་ཞིག་དེ་འདྲ་ཞིག་འགྱུར་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ད་བོད་སྐད་དང་ལེགས་སྦྱར་དེ་ད་འཛམ་བུ་གླིང་ནང་ལ་གལ་སྲིད་འགྱུར་ནང་ལ་འགྱུར་ཡག་ཤོས་ཤིག་སྟོན་ལབ་ན། ཕལ་ཆེར་བོད་སྐད་དང་ལེགས་སྦྱར་གཉིས་ནང་བཞིན་གྱི་འགྱུར་ཡག་པོ་ཞིག་འཛམ་བུ་གླིང་ལ་མེད་རེད་ལབ་ན་འགྲིག་གི་རེད། ད་ལེགས་སྦྱར་དང་ཞེ་པོ་ཅིག་ཐག་ཉེ་པོ་ཡོད་བསྡད་མཁན་དེ་ནི་ཧིན་དི་འདྲ་བོ་དང་ནེ་པ་ལི་འདྲ་བོ་རེད་དེ། དེ་ཚོ་ཁོ་ལེགས་སྦྱར་གྱི་གང་ཡིན་པ་ཚིག་དེ་ག་རང་ལྡོག་བཞག་རེད་མ་གཏོགས། འདིར་བཀྲལ་ནས་འགྲེལ་བཤད་རྒྱབ་ཤོག་ག་རེ་རེད་ལབ་ན། ཁོ་འབྲི་མཁན་ཡང་ཕལ་ཆེར་ཐོབ་ཡ་ཉེན་ཁ་ཡོད་ཐབས། དེ་ནས་རབ་ཏུ་དེ་प्र་རེད་དོ། सूति་ལབ་ན་བལྟམས་པ་འཁྲུངས་པ། རབ་ཏུ་བལྟམས་པ། དེ་ནས་काल་དུས། ད་རབ་ཏུ་བལྟམས་པའི་དུས་མཁྱེན་ནས་ལབ་ཙམ་པ་ད་རྣམ་དབྱེ་གཉིས་པ་ཆགས་རེད། प्रसूतिकालं། ད་ངས་རྣམ་དབྱེ་དེ་ཚོ་འགྲེལ་བཤད་རྒྱག་མ་དགོས་བྱས། ཚིག་ཡིན། प्रसूतिकालं། རྣམ་དབྱེ་གཉིས་པ་ལ་प्रसूतिकालं། སྐུ་བལྟམས་པའི་གི་དུས། ད་ཕྲུ་གུ་སྐྱེ་གི་དུས་ཚོད་དེ། ད་དེང་སང་ཨིན་ཇི་སྐད་ལ་ཡིན་ན་ད་ཌེ་ལི་ཝ་རི་ལབ་ཀྱི་འདུག་ཡ། འདི་ཧ་གོ་ནས་ད་ལེ་བར་པེན་འདྲ་བོ་བྱུང་ཡིན་ལ། प्रसूतिकालं समवेक्षमाणा། समवेक्षमाणा ལབ་ན་ད་རྟོགས་ནས་གཟིགས་ནས་ལབ་ཀྱི་འདུག་ད་རེད། समवेक्षमाणा། གཟིགས་བཞིན་དུ། སུས་གཟིགས་བཞིན་དུ། ཡུམ་སྒྱུ་མ་ལྷ་མཛེས་ཀྱིས་གཟིགས་བཞིན་དུ། सम प्लस अव प्लस ईक्ष། ईक्ष ལབ་ན་ལྟ་བའི་དོན་དག་རེད། གཟིགས་བཞིན་དུ་ལབ་ཡ་ལ་ད་འདི་ཚང་མ་གྲུབ་ནས་ད་ཚིག་གྲུབ་ནས་ད་ག་རེ་ཆགས་རེད་ལབ་ན། समवेक्षमाणा། समवेक्षमाणा། གཟིགས་བཞིན་དུ། སུས་གཟིགས་བཞིན་དུ། རྒྱལ་པོའི་བཙུན་མོ་གིས་གཟིགས་བཞིན་དུ། གཟིགས་ནས་ད་གཟིགས་ཀྱིན་གཟིགས་ཀྱིན་གཟིགས་ཀྱིན། གཟིགས་ནས་ད་ཁོ་རང་ད་ག་བ་ལ་ཕེབས་རེད་ལབ་ན་ད་ཉལ་ཁྲི་སྒང་ལ་ཕེབས་རེད། གཟིམ་མལ། ད་ཁོ་ཕྲུ་གུ་སྐྱེ་ཡ་ཡོད་ཀྱི་ཚུལ་ད་མལ་ཉལ་ས་ཡོད་ར། ད་འདི་སྒང་ལ་ཕེབས་རེད། ད་ཉལ་ས་དེ་ག་འདྲ་འདྲ་བོ་ཡོད་རེད་ལབ་ན། ད་ཉལ་ས་དེ་ཕྲུ་གུ་སྐྱེ་དུས་ཙམ་པ་ལ་ནམ་རྒྱུན་ཕྲུ་གུ་འདི་བེད་ཨོ་པན་ལི་ཏོ་སྐྱེ་གི་མ་རེད་ཡ། ག་རེ་ཟེར་ན་ཏོ་བུ་མོ་ཡིན་ཕྱིན་ཕྲུ་གུ་སྐྱེ་དུས་ཙམ་པ་ལ་ཏོ་པ་རའི་ཝེ་སི་དགོས་ཀྱི་ཡོད་རེད། ད་འདི་ནང་བཞིན་ད་པ་རའི་ཝེ་སི་བྱེད་ཆེད་དུ་ད་སྒོ་ཡོལ་འདྲ་བོ་ཞིག་བཀབ་ཀྱི་ཡོད་རེད། སྒོ་ཡོལ་བཀབ་བཞག་པའི་གི་མལ་ས་ལ་ཕེབས་རེད། ཉལ་གདན་ལ་ཕེབས། ད་ཉེ་བར་ཕུལ་བའི་གཟིམ་མལ། དགོངས་དག་བླ་བྲེ་ཉེ་བར་ཕུལ། བླ་བྲེ་ཉེ་བར་ཕུལ་བའི་གཟིམ་མལ་རབ་ཐོབ་སྟེ་བྲིས་འདུག་शय्यां वितानोपहतां प्रपेते। शय्या, शय्या ལབ་ན་ད་ཉལ་ས་ཉལ་ཁྲི། གཟིམ་མལ་རེད་དོ། མལ་སྟན་ད་ཉལ་ཁྲི། शय्या་ད་རྣམ་དབྱེ་གཉིས་པ་ལ་शय्यां། ད་ཉལ་ཁྲི་འདི་ག་རེ་ལབ་ན་ད་ཉལ་ཁྲི་འདི་ལ་ད་སྒོ་ཡོལ་ཡོལ་བ་གིས་བཅད་དེ། བླ་བྲེ་ཉེ་བར་ཕུལ་བ་ལ། ད་བླ་བྲེ་འདི་ད་ག་ནས་འགྲོ་འགྲེལ་བཤད་རྒྱག་ཡིན་ངས་ཤེས་ཀྱི་མེད། ད་वितान་ལབ་འདི་ནམ་རྒྱུན་བོད་སྐད་ལ་བསྒྱུར་ཙམ་པ་ལ་བླ་བྲེ་བླ་བྲེ་བསྒྱུར་བཞག་གི་ཡོད་རེད། ད་ལྟ་སྐབས་སུ་བབ་འདིའི་སྐབས་སུ་བླ་བྲེ་ལབ་འདི་ག་ནས་འགྲོ་ལ་གོ་ལབ་ན་ད་ཡོལ་བ་འདྲ་བོ་ལ་གོ་ན་འགྲིག་གི་ཡོད་རེད། ཡོལ་བ་ལ་གོ་ར་རེད། འདི་སྐབས་སུ་གོ་ན་འགྲིག་གི་ཡོད་རེད། ད་ནམ་རྒྱུན་ང་ཚོ་སྒོ་ཡི་གི་བླ་བྲེ་ལབ་སྐབས་སུ་ཨ་ལ་ང་ཚོ་འདི་སྒོ་གི་འདི་གཅིག་གི་འབུར་སྟོན་བྱ་རྒྱུ་འདི་ལ་གོ་གི་ཡོད་པ་འདྲ་བོ་དེ་འདྲའི་གི་དོན་སྤྱི་འདྲ་བོ་ཆགས་ཀྱི་འདུག་མ་རེད་པས། རེད་རེད་རེད། ད་གལ་སྲིད་མ་ཡིན་ན་མ་རེད་གསུང་མ་བྱེད་པས། ངས་ཞེ་དྲག་ཚང་མ་ཐམས་ཅད་མཁྱེན་པ་ནི་མ་རེད་ཡ། དེ་ནས་ང་ཡོད་མ་ད། བླ་བྲེ་वितान། དེ་ནས་ཉེ་བར་ཕུལ་བ་उपहत། उपहत ལབ་ན་ཁྱེར་བཞག་པ། དེ་ལ་བཞག་བཞག་པ་ལ་ཡི་དོན་དག་རོ། उपहत། རྣམ་དབྱེ། དེ་ནས་རྣམ་དབྱེ་གཉིས་པ་ལ་ཨུ་པ་ཧི་ཏམ་ཆགས་རེད། བི་ཏཱ་ན་ཨུ་པ་ཧི་ཏམ། བླ་རེ་གིས་བཀབ་བཞག་པ། ཡོལ་བ་གིས་བཅད་བཞག་པ། ཡོལ་བ་གིས་བཅད་བཞག་པའི་གི་མལ་ས་འདི་ལ་རབ་ཐོབ་སྟེ། ཕ་གི་ལ་ཐོབ་པ་ཐོབ་པ་ལ་དེ་སླེབས་པའི་གི་དོན་དག་རེད། ཐེབས་ནས་སླེབས་ནས་ལ་ཡི་དོན་དག་རེད། པྲ་དེ་རབ་བྱས། དེ་ནས་པེ་ཏེ་ལབ་ན་ཐོབ་པ་རེད། ཐོབ། སླེབས་པ་རེད། སླེབས་པ། པེ་ཏེ་དེ་འབྱོར་བ་དེ་འབྱོར་བ། འབྱོར་བ། པད་ལབ་ན་འགྲོ་བའི་དོན་ལ་གོ་དགོས་རེད། པད། པད་ཀྱི་ཨ་ནི་ལིཊ་ལ་ཀར་ལ་པེ་ཏེ་ཆགས་རེད། པེ་ཏེ་པེ་ད་ཏེ་པེ་ཏེ་རེད། ད་ཁོ་ནི། དང་པོ་ད་པད། པད་དེ་ཏེ་པད་དེ་ཏེ་པད་དེ་ཏེ་པད་དེ་སེ་པད་དེ་ཏེ་པད་དེ་ཏེ་པད་དེ་ཏེ་པད་དེ་ཡ་ཧེ་པད་དེ་ཡ་མ་ཧེ། ད་ལེགས་སྦྱར་གྱི་དུས་གསུམ་ཞེས་སྐྱོར་ལབ་ན་ཏོས་གུ་ཨ་ཀ་མ་ང་གུ་ཨ་ལབ་ནས་ཀ་མ་ང་ག་ལེ་ཅིག་སྐྱོར་ཡ་རེད། དེ་ནས་པད་ནས་ད་ག་ཆ་ལབ་ན་པེ་ཏེ། པེ་ད་ཏེ། པེ་ཏི་རེ་དུ་ཆགས་ཀྱི་རེད། ཨོ་འདི་ཡང་འདི་རེད། པེ་ཏེ་པེ་ད་ཏེ་པེ་ཏི་རེ། འདི་ཡང་ག་རེ་ལབ་ན་ལྐོག་གྱུར་གྱི་འདས་པ་ལ་བེད་སྤྱོད་བཏང་ཡ་རེད། འདས་པ་ལ་ད། ད་འདི་དེ་རིང་གི་འདས་པ། དེ་རིང་མ་ཡིན་པའི་གི་འདས་པ། ལྐོག་གྱུར་གྱི་འདས་པ། འདི་ཚང་མ་ད་ལྐོག་གྱུར་གྱི་འདས་པ། ད་འདིའི་ནང་ལོགས་ལ་ད་ང་ཚོས་ག་རེ་ཧ་གོ་ལབ་ན་སློབ་དཔོན་དཔའ་བོ་གིས་བརྡ་སྤྲོད་ནང་ལོགས་ལ་བརྡ་སྤྲོད་ག་འདྲས་བེད་སྤྱོད་ཡག་པོ་བཏང་ཡོད་པ་དང་། འདས་ཚིག་དེ་ཚོ་ལྐོག་གྱུར་གྱི་འདས་པ་དེ་ཚོ་ཏག་ཏག་བེད་སྤྱོད་བཏང་བ་དང་དེ་འདྲའི་ལ་སོགས་པ་ཚང་མ་ཧ་གོ་ཡ་གི། རེད། ད་སྙན་ངག་འདིའི་ནང་ལོགས་ལ་ཡང་སློབ་དཔོན་གྱིས་བརྡ་སྤྲོད་རིག་པའི་ཐོག་ནས་ཡིན་པ་ཡིན་ན་ཞེ་པོ་ཅིག་བརྡ་སྤྲོད་རིག་པའི་ངོས་ནས་ཀྱང་ཞེ་པོ་ཅིག་བསྟན་ཐུབ་པའི་དེ་འདྲ་ཞིག་ཧ་གོ་རེད། དེ་ནས་པར་པེ་ཏེ། ལེགས་པར་ཐོབ་རེད། རབ་ཏུ་ཐོབ་པ་རེད། སླེབས་པ་རེད། ག་པར་སླེབས་རེད། ཉལ་ཁྲིའི་སྒང་ལ་ཕེབས་པ་རེད། ད་དེ་ཡང་ཕེབས་སྟངས་ཕེབས་ལུགས་དེ་ག་འདྲ་རེད་ལབ་ན། ཕེབས་སྟངས་ཕེབས་ལུགས་དེ་ཡང་ག་རེ་ག་འདྲ་ཟེར་ལབ་ན། མི་མོ་སྟོང་ཕྲག་དག་གིས་མངོན་པར་དགའ་བར་བྱེད། མི་མོ། ནཱ་རི་ས་ཧ་སྲེ་ར་བི་ནན་དེ་མ་ན། ནཱ་རི། ད་ནམ་རྒྱུན་མི་མི་ལ་མི་ཕོ་ཡོད་པ་ནང་བཞིན་ད་མི་མོ་ཡང་ཡོད་རེད། ནཱ་ར་ལབ་ན་མི་བྱེད་མི་ཕོ། ནཱ་རི་འདི་གི་མོ་ཚིག་ལ་ནཱ་རི། མི་མོ། སྟོང་ཕྲག་སྟོང་ཕྲག་དག་གིས། སྟོང་ཕྲག་ལབ་ན་སྟོང་ཕྲག་སྟོང་ཕྲག་གཅིག་པུ་ཆགས་སོང་། དེ་ནས་སྟོང་ཕྲག་མང་པོ། Thousands of ལབ་ཡ་གི་དོན་དག་ལ་ཡ། དེ་ནས་ནཱ་རི་ས་ཧ་སྲེ། ས་ཧ་སྲེ་དེ་ཡང་མང་ཚིག་རེད། ས་ཧ་སྲ་གི་རྣམ་དབྱེ་བདུན་པ་གི་མང་ཚིག་ལ་ས་ཧ་སྲ། དེ་ནས་རྣམ་དབྱེ་གསུམ་པ་གི་མང་ཚིག་གོང་ན། ས་ཧ་སྲ་ནས་ད་ག་ཆ་རེད། ས་ཧ་སྲེ། རྣམ་དབྱེ་གསུམ་པ་མང་ཚིག་མི་མོ་སྟོང་ཕྲག་དག་གིས། དེ་ཡང་མི་མོ་སྟོང་ཕྲག་དག་གིས་མངོན་པར་དགའ་བར་བྱེད་དོ། མངོན་པར་དགའ་བར་ན་བསུ་བའི་དོན་དག་རེད། ཝེལ་ཀམ་བྱེད་པ། བསུ་བ། ཨ་བྷི་ནན་དེ་མ་ན། ཨ་བྷི་ནན། ཨ་བྷི་དེ་མངོན་པར། དེ་ནས་ནན་དེ་མ་ན་ལབ་ན་སུས་སྦྱིན་པ། Being welcome. སུ་ལ་འདི་བོད་སྐད་ལ་ཨེག་ཊིབ་པེ་སིབ་ཀྱི་འགྲོ་སྟངས་འདི་མེད་དུས་ཙམ་པ་ཏོག་ཁག་པོ་བྱེད་ཀྱི་རེད། She being welcome འདྲ་བོ་ཆགས་ཡོད་རེད་ད། མོ་ལ་ཨ་ནི་མི་མོ་སྟོང་ཕྲག་མང་པོ་གིས་ཕེབས་བསུ་བསུ་བཞིན་པའི་གི་མོ་དེ་ཨ་ནི་ཉལ་ས་ལ་ཕེབས་པ་རེད་ཟེར་ནས། ད་འདི་འདྲའི་ཁོ་སྐད་དུ་ཨེག་ཊིབ་པེ་སིབ་བྱེད་སོང་ཟེར་ནས་མར་འགྲོ་ན་ད་དེ་འདྲའི་ལབ་དགོས་ཀྱི་ཡོད་ར། ད་དེ་འདྲའི་ལབ་ག་བྱས་ན་བོད་སྐད་ཀྱི་སྙན་ཆ་དེ་ཡང་བརླག་འགྲོ་གི་ཡོད་ར། དེ་འདྲའི་ལབ་དགོས་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་ལེགས་སྦྱར་ལ་ཡོད་པ་དེ་བོད་སྐད་ལ་དགོས་ལབ་ནས་ཨུ་ཚུགས་བརྒྱབ་ན་ད་འགྲིག་ཡ་ཡོད་མ་རེད། ཡང་སྐད་ཡིག་སོ་སོ་སོ་གཤིས་ཀ་ཡོད་རེད་བ། རེད་རེད། དེ་ཡིན་ཙང་ད་བོད་སྐད་ལ་ད་ཨེག་ཊིབ་པེ་སིབ་མེད་རྒྱུ་མཚན་ད་ཨུ་ཚུགས་ཀྱིས་བརྒྱབ་ན་ཆོག་ད་ཡོད་མ་རེད། ཡོད་རེད་འགྲོ། ད་མི་མང་པོ་གིས་གསུང་གི་ཡོད་དེ་ངའི་ཡོད་སྟངས་ཡོད་ལུགས་དེ་ཧ་གོ་གི་མི་འདུག་ཨ་བྷི་ནན་དེ་མ་ན། ག་རེ་བྱས་ལབ་ན། དེ་ཧ་མ་གོ་རྒྱུ་མཚན་འདི་ག་རེ་ལབ་ན། ཨེག་ཊིབ་པེ་སིབ་དེ་ཚང་མ་ག་བ་ལ་ཐུག་ཡོད་ལབ་ན། བྱ་ཚིག་བྱ་ཚིག་དང་བྱ་བ་པོ་འདི་གི་འབྲེལ་བ་འདི་ལ་ཐུག་ཡོད་རེད། བྱ་བ་པོ་དང་བྱ་ཚིག་གི་འབྲེལ་བ་ད་ང་ཚོ་མི་ཚང་མ་གིས་ཨིན་ཇི་མཁྱེན་གྱི་རེད། ཡ་དེ་ཡིན་ཙང་ཨིན་ཇི་གི་ངོས་ནས་ལབ་པ་བྱས་ན། དཔེར་ན་ཡ། ཨིན་ཇི་ནང་ལ་པེ་སིབ་བོའི་སི་དུས་ཙམ་པ་ལ་ཨོབ་ཇེཀ་དེ་ཁོ་བྱ་བ་པོ་ཆགས་འགྲོ་གི་རེད། སབ་ཇེཀ་ཆགས་བསྡད་ཀྱི་རེད། དེ་ཡིན་ཙང་ག་དུས་ཡིན་ན་ཡང་བརབ་དེ་སུས་གོ་བརན་བྱེད་ཀྱི་རེད་ལབ་ན། བརབ་དེ་ག་དུས་ནས་སབ་ཇེཀ་གིས་གོ་བརན་བྱེད་ཀྱི་རེད། བརབ་དེ་ག་དུས་ནས་སབ་ཇེཀ་ལ་མ་གཏོགས་ལྟ་ས་ཡོད་མ་རེད། ད་བོད་སྐད་ལ་དེ་འདྲའི་ལབ་པས་ཏོག་ཁག་པོ་བྱེད་ཀྱི། མི་མོ་སྟོང་ཕྲག་དག་གིས་མངོན་པར་དགའ་བར་བྱས། མངོན་པར་དགའ་བར་བྱས་ཟེར་བ་དེ་ད་ཕེབས་བསུ་ཞུས་པའི་སྐད་ཆ་རེད་བ། ཕེབས་བསུ་ཞུ་བཞིན་པ། དགའ་བཞིན་པ། ད་མི་བུ་མོ་དེ་ཚོ་གིས་བུ་མོ་མང་པོ་ཞིག་གིས་མ་གཞི་བུ་མོ་སྤུ་གུ་ཞིག་སྐྱེས་ཙམ་པ་ལ་རོགས་པ་བུ་མོ་དགོས་པ་རེད་ཡ། དེ་ནས་ནཱ་རི་ས་ཧ་སྲེ་ཨ་བྷི་ནན་དེ་མ་ན། ཨ་བྷི་ནན་དེ་མ་ན། तस्मिन् वने श्रीमतिराजपत्नी प्रसूतिकालं समवेक्षमाणा शय्यां वितानोपहितां प्रपेदे नारीसहस्रैरभिनन्द्यमाना। ནགས་ལ་ཕེབས་པ། ནགས་ལ་ཕེབས་པ་གི་དུས་སྐབས་དེ་ཁོར་ཡུག་འདྲ་བོ་དེ་བཞེངས་སྐྲུན་བྱེད་ཀྱི་འདུག་ཨ་ལ། རེད་རེད། འོ་རེད་རེད། ད་འདི་གི་ད་རྒྱབ་ལྗོངས་འདྲ་བོ་ཞིག་ད་ཕེབས་དང་ཕེབས་ད་དེ་ད་ཕེབས་དང་ཕེབས་རོགས་བྱས། ད་དེའི་འོག་ལ་ད་དུས་དེ་སྟོན་གྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་སྐྱེ་དུས་འཁྲུངས་དུས་ཙམ་པ་ལ། དེའི་སྐབས་སུ་ད་སྔ་མ་ཡིན་ན་ད་སྔ་མ་དང་ད་ལྟ་ཡིན་ན་ད་རྩིས་འདི་ལ་ནས་ཞིབ་ཅིག་ལྟ་དགོས་ར། ང་ཚོ་གི་རྩིས་འདི་ཤེས་ཀྱི་ཡོད་མ་རེད། ཚང་མ་གི་ཌེཊ་ཌེཊ་ཌེཊ་ལབ་ནས་རྒྱུག་བསྡད་ར། ད་རྩིས་འདི་ཤེས་ཀྱི་ཡོད་མ་རེད། དེའི་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་དུས་ཙམ་པ་ལ་ད་སྐར་མ་ནམ་མཁའ་ལ་སྐར་མ་ག་རེ་ཤར་ཡོད་ལབ་ན་ནམ་མཁའ་ལ་སྐར་མ་པུ་ཤྱ། སྐར་རྒྱལ་སྐར་མ་སྐར་རྒྱལ་འདི་ཤར་བསྡད་ཡོད་རེད། པུ་ཤྱ། ཏ་ཏ་པྲ་སན་ནଶ୍་ཅ་བ་བུ་བ་པུ་ཤྱ། ཏ་སྱ་ཤ་དེ་བྷྱ་ཝརྟ་སམ་སྐྲྀ་ཏ་ཡ། པར་ཤྭད་སུ་ཏོ་ལོ་ཀ་ཧི་ཏ་ཡ་ཇ་གེ། ནིར་ཝེ་ད་ནམ་ཅའི་ཝ་ནི་ར་ཧ་མ་ཡ་ཅ། ཏ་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 པྲ་སན་ནଶ୍་ཅ་བ་བུ་བ་པུ་ཤྱ། ཏ་སྱ་ཤ་དེ་བྷྱ་ཝརྟ་སམ་སྐྲྀ་ཏ་ཡ། པར་ཤྭད་སུ་ཏོ་ལོ་ཀ་ཧི་ཏ་ཡ་ཇ་གེ། ནིར་ཝེ་ད་ནམ་ཅའི་ཝ་ནི་ར་མ་ཡམ་ཅ། ཏ་ཏ་དེའི་སྐབས་སུ་དེ་ནས་ཏ་ཏ། ཏ་ཏ་དེ་ནས་པུ་ཤྱ། པུ་ཤྱ་ལབ་ན་སྐར་མ་རྒྱལ། སྐར་མ་རྒྱལ། སྐར་རྒྱལ་ནམ་རྒྱུན་སྐར་རྒྱལ་སྐར་རྒྱལ་ལབ་ཀྱི་རེད། ད་སྐར་རྒྱལ་སྐར་མ་རྒྱལ་པུ་ཤྱ། སྐར་རྒྱལ་ཨ་ནི་སྐབས་རེ་སྐར་རྒྱལ་དེ་འདྲ་ཡང་ཡོད་རེད། ད་རྒྱལ་རྒྱལ་དག་ཆ་ཡང་བོད་སྐད་ལ་འཁྲུག་བསྡད་པ་འཁྲུག་འཁྲུག་ད་ལབ་ཐུབ་ཀྱི་ཡོད་མ་རེད། ད་སྐབས་རེ་དེ་འདྲ་ཞིག་བྱས་ཙང་པུ་ཤྱ་གི་དོན་དག་ཁོ་རང་རྒྱལ་པོའི་དོན་དག་རེད། རྒྱལ་པ་ཡང་ཡོད་རེད། ཨ་ནི་ག་གི་པུ་ཤྱ། ཏ་ཏ་པུ་ཤྱ་སྐར་མ་རྒྱལ་དེ། རབ་ལྡན་པར་གྱུར་པའི་ཚེ་ཉི་མ་ཕལ་ཆེར་རབ་དགའ་བ། ད་པྲ་སན་ན་རེད་དོ། རབ་དགའ་བ་པྲ་སན་ན་ཤ་ངས་དེ་ལ་རབ་དགའ་ལོ་དུས་རྒྱབ་ཤག་ལ། རབ་དགའ་བ། དེ་ནས་སྔ་མ་གི་འགྱུར་དེ་ལ་ཡང་རབ་ཏུ་ལྡན་པར་རབ་ལྡན་འགྲོ་རེད་ད། ད་དེ་ངེད་ཀྱིས་ད་ང་ཚོའི་ངོས་ནས་ད་ཚང་མ་ཏག་ཏག་བྱེད་ཐུབ་མ་རེད། ཕར་མཚུངས་བསྡུར་བྱས་ནས་ད་སྣར་ཐང་ནང་ལ་ག་རེ་ཡོད་མེད་འདི་ཚང་མ་ལྟ་དགོས་འདི་ང་ཚོའི་ལས་འགན་ཆགས་བསྡད་ཡོད་ར། འདི་ང་ཚོས་བྱེད་ཐུབ་ཡོད་མ་རེད། རེད་རེད་རེད། ད་ཡིན་ནའི་ད་ངེད་ཀྱིས་འདི་ནས་ཀློག་ནས་ད་བསྡུར་ཞུས་བཞག་པ་ཙམ་ཡིན། ནས་རྗེས་མ་ཡང་གཞན་པ་དེ་ཚོ་ཀློག་འདོད་ཡོད་ན་ནི་མཁྱེན་འདོད་ཡོད་ན་གཟིགས་ན་ཡག་པོ་ཡོད་རེད། སྐར་མ་རྒྱལ་འདི་པྲ་སན་ན། རབ་ཏུ་དགའ་བ། རབ་ཏུ་དགའ་བ། འགྱུར་རེད། ཡ། པྲ་སན་ན་བ་བུ་བ་འགྱུར་རེད་ལ་ཡ་ལ་ད་པྲ་སན་བ་བུ་བ་ཆགས་སོང་། བུ་ད་དུ་གི། བྱིངས་བུ་ར་བུ་ནས་ད་ལིད་ལ་ག་ལ་ག་ཆ་རེད། བ་བུ་བ། བ་བུ་བ། བ་བུ་བ་ཏུ་ཧུ། བ་བུ་བུ་འདུ་ཆ་རེད་བ་རེད། ཏ་ཏ་པུ་ཤྱ་ཏ་ཏ་པྲ་སན་ནଶ୍་ཅ་བ་བུ་བ་པུ་ཤྱ། ད་འདི་དུས་འདི་ཅི། ད་ག་ནང་བཞིན་དཔེར་ན་ལྷ་མོ་ད་ཡུམ་སྒྱུ་མ་ལྷ་མཛེས་འདི་ཡང་ག་འདྲ་འདྲ་ཆགས་བསྡད་ཡོད་ལབ་ན། བརྟུལ་ཞུགས་ཀྱིས་ལེགས་པར་འདུ་བྱས་པ། ལྷ་མོ་དེས། ཏ་སྱ་ཏ་སྱ་ཤ་དེ་བྷྱ་ཝརྟ་སམ་སྐྲྀ་ཏ་ཡ། ད་སྐར་མ་དེ་འདྲ་ཞིག་ལ་ནི་སངས་རྒྱས་རྒྱལ་པོ་ཟས་གཙང་གི་སྲས་པོ་ད་གཞོན་ནུ་དོན་གྲུབ་དེ་ག་འདྲ་འཁྲུངས་རེད་ལབ་ན། སུ་ནས་འཁྲུངས་རེད་ལབ་ན། ལྷ་མོ་དེ་ནས་འཁྲུངས་རེད། ལྷ་མོ་སྒྱུ་མ་ལྷ་མཛེས་དེ་ནས་འཁྲུངས་རེད། ལྷ་མོ་སྒྱུ་མ་ལྷ་མཛེས་ག་འདྲ་འདྲ་བོ་ཞིག་བཞུགས་བསྡད་ཡོད་ལབ་ན་དེའི་སྐབས་སུ། བརྟུལ་ཞུགས་ལ་ལེགས་པར་ བརྟུལ་ཞུགས་ཀྱིས་ལེགས་པར་འདུ་བྱས་པ། བརྟུལ་ཞུགས་ལ་ལེགས་པར་གནས་པ། བརྟུལ་ཞུགས་ཀྱིས་ནི་ལེགས་པར་འདུ་བྱས་པ། བརྟུལ་ཞུགས་ལ་དེ་ཝར་ཏ་བྱས། དེ་ནས་ལེགས་པར་འདུ་བྱས་པ་ལ་དེ་སམ་སྐྲྀ་ཏ། ད་ནམ་རྒྱུན་སམ་སྐྲྀ་ཏ་ལ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་འདུ་བྱེད་འདུ་བྱེད་ན་བསྒྱུར་བྱ་གི་རེད། ནས་འདུ་བྱས་པ་འདི་སྐབས་སུ་ད་ལྟ་ལེགས་པར་འདུ་བྱས་པ་འགྲོ་གི་འདུག་ད་འདི་གི་རྣམ་དབྱེ་དྲུག་པ་འདི་མོ་ཚིག་ཆ་ནས་ད་ཝརྟ་སམ་སྐྲྀ་ཏ་ཡ་ཧ་འདུ་ཆ་རེད། ཝརྟ་སམ་སྐྲྀ་ཏ་ཡ། ལེགས་པར་འདུ་བྱས་པ་སུ་རེད་ལབ་ན་ལྷ་མོ། དེ་བྷྱ། ལྷ་མོ། ད་འདི་གི་རྣམ་དབྱེ་དྲུག་པ་ལ་ག་རེ་ཆགས་རེད། དེ་བྷྱ། ད་འདི་ནང་བཞིན་འདི་སྒང་ལ་ཡང་ག་རེ་ཆགས་སོང་། ཝརྟ་སམ་སྐྲྀ་ཏ་ཡ་ཧ། ལྷ་མོ་སུ་ལབ་ན་ལྷ་མོ་དེ་ཡིས། ཏ་སྱ། རྣམ་དབྱེ་དྲུག་པ། ལྷ་མོ་དེ་ཡིན། ལྷ་མོ་དེ་ཡིས་ད་འཁྲུངས་སྟངས་འཁྲུངས་ལུགས་འདི་ག་འདྲས་འཁྲུངས་རེད་ལབ་ན། ད་ང་ཚོ་ནམ་ང་ཚོ་ནང་བཞིན་སྐྱེ་སྟངས་སྤྱིར་བཏང་བ་འདྲ་བོ་མ་ཡིན་པ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཐ་མལ་པ་མ་ཡིན་པ་བྱས་ནས་སངས་རྒྱས་བཅོམ་ལྡན་འདས་འཁྲུངས་སྟངས་འདི་ཨ་ནི་ཡུམ་གྱི་རྩིབ་ལོགས་ནས་འཁྲུངས་པ་རེད། མཆན་ཁུང་འོག་ནས་ད་རྩིབ་ལོགས་དག་ནས། རྩིབ་ལོགས་ལ་ད་སམ་སྐྲྀ་ཏ་ལ་པར་ཤྭ་ཆགས་ཀྱི་ར། པར་ཤྭ། པར་ཤྭ། པར་ཤྭ་ལ་དེ་རྩིབ་ལོགས་རེད། ད་རྩིབ་ལོགས་ནས་རྣམ་དབྱེ་ལྔ་པ་ལ་ག་རེ་ཆགས་སོང་། པར་ཤྭ། པར་ཤྭ། རྩིབ་ལོགས་ནས་འཁྲུངས་པ་རེད། པར་ཤྭ། པར་ཤྭ་གི་རྣམ་དབྱེ་ལྔ་པ་ལ་པར་ཤྭ་ཆགས་རེད། མགོ་དང་སྐབས་འགར་ཁ་ནས་ཁོ་འཁྲུག་འགྲོ་གི་འདུག་རྣམ་དབྱེ་དྲུག་པ་འགྲོ་ལབ་ཡིན་བསམ་སོང་། རྣམ་དབྱེ་ལྔ་པ་པར་ཤྭ་གི་རྣམ་དབྱེ་ལྔ་པ་ལ་པར་ཤྭ། ཐིབ་ལོག་དག་ནས། ཐིབ་ལོག་ནས། ད་འཁྲུངས་ཡ་དེ་རྒྱུ་མཚན་ག་རེ་བྱས་འཁྲུངས་རེད་ལབ་ན་ད། འཇིག་རྟེན་ཕན་པའི་ཕྱིར་དུ་ལོ་ཀ་ཧི་ཏཱ་ཡ། འཇིག་རྟེན་ཕན་པ་འཇིག་རྟེན་ལ་ཕན་པ་ལབ་ན་ད་ལོ་ཀ་ལབ་ན་འཇིག་རྟེན་བྱས། ཕན་པ་ལབ་ན་ཧི་ཏ། ད་རྣམ་དབྱེ་བཞི་པ་ལ་ལོ་ཀ་ཧི་ཏཱ་ཡ། འཇིག་རྟེན་ལ་ཕན་པའི་ཆེད་དུ། སུ་འཁྲུངས་རེད། སྲས་དེ་འཁྲུངས་རེད། པར་ཤྭ་སུ་ཏ་ཧ། སུ་ཏ་ཧ། སུ་ཏ་ལབ་ན་སྲས་པོ་སྲས་ལ་གོ་དགོས་རེད། བུ་ལ་གོ་དགོས་རེད། འཁྲུངས་རེད། འཁྲུངས་རེད་ལབ་ལ་ད། ལེགས་སྦྱར་ལ་ག་རེ་བེད་སྤྱོད་བཏང་ཡོད་རེད། བྱིངས་དེ་ཇན་རེད། ཇན་གྱི་ད་ལྐོག་གྱུར་གྱི་འདས་པ་ལ་ཇ་གེ་ཆགས་རེད། ད་ལྟ་བ་ལ། ཇ་ཡ་ཏེ་ཇ་ཡ་ཏེ་ཇ་ཡེ་ཏེ་ཇ་ཡན་ཏེ་ཇ་ཡ་སེ་ཇ་ཡེ་ཐེ་ཇ་ཡེ་དོ་ཇ་ཡེ་ཇ་ཡ་བ་ཧེ་ཇ་ཡ་མ་ཧེ། ཇ་ཡ་ཏམ་ཇ་ཡེ་ཏམ་ཇ་ཡན་ཏམ་ཇ་ཡ་སོ་ཇ་ཡེ་ཐམ་ཇ་ཡེ་དོམ་ཇ་ཡེ་ཇ་ཡ་བ་ཧེ་ཇ་ཡ་མ་ཧེ། ཨ་ཇ་ཡ་ཏ་ཨ་ཇ་ཡེ་ཏམ་ཨ་ཇ་ཡན་ཏ་ཨ་ཇ་ཡ་ཐ་ཨ་ཇ་ཡེ་ཐམ་ཨ་ཇ་ཡེ་དོམ་ཨ་ཇ་ཡེ་ཨ་ཇ་ཡ་བ་ཧེ་ཨ་ཇ་ཡ་མ་ཧེ། བེ་དི་རིང་ལ་ག་ཅི་རེད། ཇ་ཡེ་ཏ་ཇ་ཡེ་ཡ་ཏམ་ཇ་ཡེ་རན་ཇ་ཡེ་ཐ་ཇ་ཡེ་ཡ་ཐམ་ཇ་ཡེ་དོམ་ཇ་ཡེ་ཡ་ཇ་ཡེ་བ་ཧེ་ཇ་ཡེ་མ་ཧེ། དེ་ནས་མ་འོངས་པ་ལ་ག་ཅི་རེད་ལབ་ན་ཇ་ནི་ཤེ་ཏེ་ཇ་ནི་ཤེ་ཏེ་ཇ་ནི་ཤེ་ཏེ་ཇ་ནི་ཤེ་སེ་ཇ་ནི་ཤེ་སེ་ཇ་ནི་ཤེ་ཇ་ནི་ཤེ་ཇ་ནི་ཤ་བ་ཧེ་ཇ་ནི་ཤ། ད་དུང་མང་པོ་ཡོད་རེད། ད་དེ་ལྐོག་གྱུར་གྱི་འདས་པ་ལ་ད་ཇ་ནས་ག་ཅི་རེད་ལབ་ན་ཇ་གེ། ཇ་གེ། ཇ་གེ་ཇ་གྱ་ཏེ་ཇ་གི་རེ། ཇ་གེ་ཇ་གྱ་ཏེ། ཇ་གི་ཇ་གི་རེ། འདུ་ཆགས་འོང་། གཅིག་ཚིག་ལ་ཇ་གེ། གཉིས་ཚིག་ལ་ཇ་གྱ་ཏེ། མང་ཚིག་ལ་ཇ་གི་རེ། འདི་ཡང་ག་རེ་ཟེར་ན། third person ལ་མ་གཏོགས་གོ་ཡ་ཡོད་མ་རེད། ཨ་ནི་མ་དྷྱ་མ་པུ་རུ་ཤ་མ་དྷྱ་མ་པུ་རུ་ཤ་སྐྱེ་བོ་བར་པ་དང་སྐྱེ་བོ་མཆོག་ལ་གོ་ཡ་ཡོད་མ་རེད། འདི་ག་རེ་ཟེར་ན་སྐྱེ་བོ་བར་པ་དང་སྐྱེ་བོ་མཆོག་འདི་ལྐོག་གྱུར་གྱི་འདས་པ་ཞེ་དྲག་བེད་སྤྱོད་བཏང་སྟངས་འདི་ཡོད་མ་རེད། ད་འཁྲུངས། སུ་ཏ་ཇ་གེ་སྲས་འདི་འཁྲུངས་རེད། འོ་ན་འཁྲུངས་དུས་ཙམ་པ་ག་འདྲས་འཁྲུངས་རེད་ལབ་ན། སྡུག་བསྔལ་མེད་བཞིན་དུ། ཡུམ་ལ་ད་སྡུག་བསྔལ་ཚོར་བ་སྡུག་བསྔལ་ཡོད་མ་རེད། ཚོར་བ་དང་བྲལ་ཞིང་ལ་རེད། ཚོར་བ་འདི་ལ་ད་ལེགས་སྦྱར་ལ་བེ་ད་ན་ཡོད་ར། བེ་ད་ན་འདི་བོད་སྐད་ལ་བསྒྱུར་ཙམ་པ་ལ་ཚོར་བ་རེད། ད་ཚོར་བ་འདི་གོ་བ་ག་འདྲ་ལ་གོ་གི་ཡོད་རེད་ལབ་ན་ཁོ་ད་སྐབས་ཐོག་སྐབས་ཐོག་གི་ལྟ་ཡ་རེད། ཡིན་གཅིག་མིན་ཚོར་བ་ལ་ད་ཚོར་བ་ལ་བདེ་བ་སྡུག་བསྔལ་འདྲ་མི་འདྲ། ད་བོད་སྐད་ལ་བེ་ད་ན་འདི་ཚོར་བ་ལ་བསྒྱུར་བཞག་ཡོད་ར། ད་ཡང་ནམ་རྒྱུན་བེ་ད་ན་ལ་འདི་ཟུག་རྔུ་ལ་གོ་གི་རེད། ཟུག་རྔུ། སྡུག་བསྔལ་ལ་ཟུག་རྔུ། ད་ཟུག་རྔུ་དང་བྲལ་བ་ལ་ཡ་དང་དོན་དག་གཅིག་པ་རེད། ནིར་བེ་ད་ནམ་ཅི་དོ། ད་ལེགས་སྦྱར་བོད་སྐད་ཀྱི་འགྱུར་དེ་གཅིག་ཕྱོགས་གཅིག་ནས་ཡང་ག་རེ་འགྲོ་ཡོད་ལབ་ན་ད་ལེགས་སྦྱར་དང་དཔེ་ཐག་ཉེ་པོ་ཡིན་ན་ཡོད་པ་ཡིན་ཙང་ཡང་སྐབས་འགར་མི་གིས་མ་གོ་ཡ་དེ་འདྲ་ཞིག་ཡོད་རེད། ཁོ་བེ་ད་ན་ལབ་ཡ་དེ་བོད་སྐད་ལ་ག་དུས་ནས་ཚོར་བ་འགྱུར་བཞག་གི་ཡོད་རེད། ད་ཚོར་བ་ལབ་ན་ཡང་སྡུག་བསྔལ་ལས་ལབ་ན་ད་ལམ་སང་ཡང་ཁྱད་མཚར་པོ་འགྲོ་ཚོར་ཡ་ཉེན་ཁ་ཡོད་རེད། ད་ཁྱད་ཡོད་མ་རེད། ཚོར་ན་ཡང་ཁྱད་ཡོད་མ་རེད། བྱེད་སྟངས་འདིའི་སྐབས་སུ་བེ་ད་ན་ལབ་ཡ་དེ་ཟུག་རྔུ་ལ་འགྱུར་བའང་ཡོད་རེད་བ། རེད། ཟུག་རྔུ་ལ་གོ་ན་རེད། རེད། ཟུག་རྔུ་རེད་རེད། ད་ཡང་ཟུག་རྔུ་ལབ་ན་ཡང་ཁོ་ནམ་རྒྱུན་བོད་སྐད་དང་ལེགས་སྦྱར་འདི་ད་སྐད་ཆ་སྐད་དོད་འདི་དཔེ་མཚུངས་པོ་ཡོད་པ་ཡང་སང་ཉིན་ཟུག་རྔུ་འདི་ལ་ཡང་སྐད་དོད་ག་རེ་རེད་ལབ་ན་ཤ་ལ་ལབ་ཡ་དེ་སྟོན་གྱི་རེད། ད་ཤ་ལ་ལབ་ཡ་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། དེ་ཡིན་ཙང་ད་ཚོར་བ་དང་བྲལ་ལབ་ཀྱི་ཡོད། ད་འགའ་ཤས་འགྱུར་འགའ་ཤས་ནང་ལ་ཡང་སྡུག་བསྔལ་འདྲ་བོ་དེ་འདྲས་བྲིས་ཡོད་ན་ཡང་སྐྱོན་ཡོད་མ་རེད། ད་ལོ་ཙཱ་ཚང་མ་གིས་ཡང་དེ་ག་རང་ཞེ་པོ་ཅིག་བཙུན་པོ་བྱས་པའི་ད་ངེས་པ་ཡང་ཡོད་མ་རེད། ལོ་ཙཱ་གིས་ད་ག་རེ་ཟེར་དགོས་རེད། མ་དཔེ་ད་ཚིག་བཙུན་བཙུན་མ་བཙུན་ལ་རག་ལས་དགོས་རེད་བ། རེད་རེད་རེད། མ་དཔེ་ལ་ནི་ད་ཁྱེད་ཧ་གོ་མ་རེད། ལོ་ཙཱ་བ་ཁོ་རང་གིས་ད་ག་ཚོད་ཀྱི་བཙུན་པོ་ཚིག་ལ་ག་ཚོད་ཀྱི་བཙུན་པོ་བྱེད་ཀྱི་ཡོད་མེད། ག་ཚོད་ཀྱི་ཡང་ན་ཚུར་བོད་སྐད་ལ་ཏོག་ཙམ་བོད་སྐད་ཀྱི་མི་གི་གོ་སྟངས་གོ་ལུགས་ལ་བཙུན་པོ་བྱས་ནས་བསྒྱུར་གྱི་ཡོད་རེད་པས། ཡང་ན་མ་དཔེ་ཁོ་རང་གཞིར་བཟུང་བྱས་ནས་དེ་འདྲ་བྱེད་ཀྱི་ཡོད་པ་ད་ལོ་ཙཱ་ཁོང་ལ་ལྟ་ཡ་རེད། འདི་ཡིན་ཙང་འདི་ཡག་པོ་རེད་དང་འདི་སྡུག་ག་རེད་ལབ་ཡ་ཡོད་མ་རེད། ཁོ་ཁོ་རང་འགྲིག་བསྡད་ཡོད་རེད། གཉིས་ཀ་འགྲིག་བསྡད་ཡོད་རེད། ཚིག་བཙུན་པོ་ཞིག་བསྒྱུར་ནས་ཁོ་འགྲིག་བསྡད་ཡོད་རེད། ང་དོན་ལ་བཙུན་པོ་བྱས་ནས་ད་བསྒྱུར་བསྡད་པ་འགྲིག་བསྡད་ཡོད་རེད། ནིར་བེ་ད་ནམ་ཚོར་བ་མེད་བཞིན་དུ། སྡུག་བསྔལ་གྱི་ཚོར་བ་མེད་བཞིན་དུ། ཟུག་རྔུ་མེད་བཞིན་དུ། ཟུག་རྔུ་མེད་བཞིན་དུ་བྱས། དེ་ནས་ནི་རཱ་མ་ཡམ། ནི་རཱ་མ་ཡམ་ཡང་། ཨ་མ་ཡ་ལབ་ཡ་དེ་ནད་ལ་གོ་དགོས་རེད། ནད་ལབ་ཡ་དེ་ལ་ཨ་མ་ཡ་ཆགས་སོང་། ཨ་མ་ཡ་ལབ་ནད་རེད། ནད་དང་མེད་པ་ལབ་ན་ད་ད་གིན་དེ་ཚོར་བ་དང་བྲལ་བ་ལབ་ཡ་ཁོ་སེ་དེ་ནིར་ལབ་ཡ་ཚིག་དེ་སླེབས་སོང་། བྲལ་བ་ལབ་ཡ་ལ་ནིར་ཆགས་སོང་། བྲལ་བ་ལབ་ཡ་ལ་ནིར་འདུག་ད་འདི་ནང་བཞིན་དེ་ནིར་ལབ་ཡ་དེ་བྲལ་བའི་དོན་དག་རེད། དེ་ག་འདུག་ཨ་མ་ཡ་ལབ་ཡ་དེ་ནད་བྱས། བྲལ་བ་ལབ་ཡ་དེ་ལ་ནིར་ཆགས་སོང་། ད་ཕྲད་དེ་ཚོ་ལེགས་སྦྱར་དང་མཉམ་དུ་བསྡུར་ཡ་ཁོ་ན་ཡོད་མ་རེད། དཔེར་ན་ད་འདི་ལ་བོད་སྐད་ཀྱི་དང་སྒྲ། བོད་སྐད་ཀྱི་དང་སྒྲ་འདི་འཇུག་པ་ད་ལྟ་བུ་དང་སྒྲ་གི་འཇུག་པ་སྔ་མ་ད་བཤད་ཡོད་མ་རེད། དང་སྒྲ་གི་འཇུག་པ་ག་རེ་ལབ་ན། དང་ནི་བྱེད་དང་རྒྱུ་མཚན་དང་། ཚེ་གང་དང་མ་ལྔ་ལ་འཇུག་ན་དང་སྒྲ་གི་འཇུག་པ་སྔ་མ་ད་ཡོད་མ་རེད། ད་ ད་འདི་འདྲ་བྱས་ན་ནས་དང་བྲལ་བ་ལབ་སྐབས་ཀྱི་དང་སྒྲ་དེ་ག་རེ་གི་འཇུག་པ་རེད་ལབ་ན་ད་ད་ལྟ་གཞི་ནས་རྩད་གཅོད་བཏང་ཡ་རེད། ནམ་རྒྱུན་བོད་སྐད་ལ་ག་རེ་ལབ་ན་ལྡན་པ་དང་བྲལ་བ་ལ་ག་དུས་ནས་བོད་སྐད་ལ་དང་སྒྲ་འཇུག་གི་རེད། དཔེར་ན་ཡོན་ཏན་དང་ལྡན་པ། ནས་དང་བྲལ་བ། ལྡན་པ་དང་བྲལ་བ་ཡོད་ན་བོད་སྐད་ལ་དང་སྒྲ་དེ་འཇུག་དགོས་ཕལ་ཆེར་དེ་འདྲ་ཞིག་རེད་བསམ་གྱི་འདུག་དེ་ནས་ད་འདི་ལ་ནིར་པ་ལས་ཨ་མ་ཡམ་བསྡོམས་ནས་ད་ནི་ར་མ་ཡམ། ནད་དང་བྲལ་བ། ནད་དང་ད་སྡུག་བསྔལ་གྱི་ཚོར་བ་མེད་པ། ཨ་ནི་ནད་མེད་པར་སྲས་པོ་འདི་འཁྲུངས་པ་རེད། རེད། ད་ཚིགས་བཅད་འདི་གི་དུས་སྐབས་ག་རེ་ཟེར་ན་སངས་རྒྱས་འཁྲུངས་པ་གི་དུས་སྐབས་སུ་དུས་སྐབས་དང་དེ་ནས་ལྷ་མོ་ག་རེ་ཟེར་རེད་ཡུམ་གྱི་ག་རེ་ཟེར་ན་གནས་སྐབས་དང་དེ་ནས་འཁྲུངས་པའི་གི་ག་རེ་ཟེར་ན་གང་གི་ཆེད་དུ་འཁྲུངས་པ་དང་རེད་བ། འཁྲུངས་པའི་གནས་སྐབས་ལ་ཡང་ཡུམ་ལ་ཡང་དེ་ནས་བདེ་སྡུག་གི་ཚོར་སྣང་ག་རེ་བྱུང་བ་དེ་བསྟན་དགོས་འདུག་བ། རེད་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 རེད། ནས་འཁྲུངས་ཏག་ཏག་རེད། ནི་ག་འདྲས་འཁྲུངས་རེད་ལབ་ན་རྩིག་པ་ནས་རྩིབ་ལོགས་ནས་འཁྲུངས་པ་རེད། དེ་ད་སངས་རྒྱས་ཀྱི་ད་ཐུན་མོང་མ་ཡིན་པ་ཞིག་ཡིན་དུས་ཙམ་པ་ལ་ཁོ་མཛད་རྣམ་ག་རེ་ནས་ཐུན་མོང་མ་ཡིན་པ་ཞིག་ཡིན་རེད་ཡ། ད་མི་དེ་ཚོ་དགག་པ་རྒྱག་ཡ་ཉེན་ཁ་ཡོད་རེད། ག་རེ་ནས་ལབ་སྲིད་ཀྱི་རེད། ད་དེ་འདྲས་ཡིད་མ་ཆེས་དེ་འདྲས་རྩིབ་ལོགས་ནས་མི་འཁྲུངས་ཡ་འགྲོ་དེ་འདྲས་ག་བ་ཡོད་རེད་དེ་འདྲས་ལབ་སྲིད་ཀྱི་རེད་ཡ། ད་དེ་རིག་པ་དེ་དེ་མི་གི་ད་ལྟ་ཡང་མི་གི་རིག་པ་བཏང་ག་བ་ན་སྔ་མ་ཡང་རིག་པ་དེ་བཏང་གི་རེད་བསམ་ཡོད། ད་སློབ་དཔོན་རྟ་དབྱངས་ཀྱིས་ད་ནི་ན་གསུང་གི་ཡོད་རེད། ག་རེ་བྱས་འཁྲུངས་ཀྱི་མ་རེད། ད་དེ་ལ་འཁྲུངས་སྟངས་འཁྲུངས་ལུགས་འཁྲུངས་ཐུབ་པའི་གི་ལོ་རྒྱུས་མང་པོ་ཞིག་བགྲང་གི་ཡོད་རེད། ད་དཔེར་ན་འཁྲུངས་སྟངས་འཁྲུངས་ད་དཔེར་ན་ད་དེང་སང་ཡིན་ན་ཡང་ད་ང་ཚོ་གི་འཛམ་བུ་གླིང་དཔེར་ན་སའེན་སི་ནང་ལ་ད་ཝོན་ཌར་སི་མང་པོ་ཡོད་རེད། ད་ཅིག་མི་ཧང་སང་ཡ་གི་གནས་ཚུལ་མང་པོ་ཞིག་ཡོད་རེད། ཧང་སང་ཡ་གི་གནས་ཚུལ་མང་པོ་ཞིག་བྱུང་ཡོང་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་རྩིབ་ལོགས་ནས་འཁྲུངས་པ་ལ་མ་འཁྲུངས་མ་ཐུབ་ཡས་ཤིག་ག་རེ་ཡོད་རེད་ལབ་ཡ་ནང་བཞིན་ད་འདི་ལ་སློབ་དཔོན་རྟ་དབྱངས་ཀྱིས་མང་པོ་ཞིག་གསུང་གི་ཡོད་རེད། ལོ་རྒྱུས་དང་སྦྲགས་ནས། ད་ལོ་རྒྱུས་དེ་ཚོ་མང་ཆེ་བ་ད་སྔ་རབས་སྔོན་རབས་དེ་ཚོ་པུ་རཱན་དང་དེ་ཚོ་གི་གཞི་བཞག་དེ་ཚོ་གི་ལོ་རྒྱུས་ལ་གཞི་བཞག་གསུང་གི་ཡོད་རེད། ཨ་ལས་ད་རྩིབ་ལོགས་ལས་གྲུབ་དེ་གྲུབ་ཡོང་དགོས་རེད། ཨོ་གྲུབ་དགོས་རེད། ད་འདི་ལ་ལོ་རྒྱུས་མང་པོ་ཞིག་བཀོད་པའི་ངོས་ནས་གྲུབ་དགོས་རེད། ཨུ་རོར་ཡ་ཐོར་བ་སྱ། ཨུ་རོར་ཡ་ཐོར་བ་སྱ་པྲི་ཐོ་ཤ་ཧ་སྟན། མན་ད་ཏུ་རིན་དྲ་པྲ་ཏི་མ་སྱ་མུར་ན། ཏག་ཆི་བ་ཏ་ཤ་བ་བུ་ཇང་ས་དེ་ཤ། ཏ་ཐ་བི་དམ་པ་སྱ་བ་བུ་བ་ཇན་མ། ཨུ་རོར་ཡ་ཐོར་བ་སྱ་པྲི་ཐོ་ཤ་ཧ་སྟན། མན་ད་ཏུ་རིན་དྲ་པྲ་ཏི་མ་སྱ་མུར་ན། ཀག་ཆི་བ་ཏ་ཤ་བ་བུ་ཇང་ས་དེ་ཤ། ཏ་ཐ་བི་དམ་པ་སྱ་བ་བུ་བ་ཇན་མ། ད་དཔེར་ན་ད་འདི་ལ་ལོ་རྒྱུས་རབ་དང་རིམ་པ་མང་པོ་ཅིག་གསུང་གི་ཡོད་རེད། ད་ལོ་རྒྱུས་ནང་ལ་ད་དཔེར་ན་ལབ་ན་ད་ཡ་ཐ་ཇི་ལྟར་ལབ་རེད། ཇི་ལྟར་དཔེར་ན། དཔེར་ན་ད་དེ་ལ་ལེགས་སྦྱར་ནང་ལ་ཚིག་མང་པོ་ཞིག་སྤྲད་དགོས་ཀྱི་འདུག་དཔེར་ན་ད་ག་རེ་ག་རེ་ཡོད་ལབ་ན། དང་པོ་རྐང་པ་དང་པོ་ལ་ཨུ་རོ་ཧོ་པ་ལས་ཡ་ཐ་པ་ལས་དེ་ནས་ཨོ་རུ་བ་སྱ་འདི་བྱས། དཔེར་ན་དེ་ཡ་ཐ་ལ་དེ་དཔེར་ན་བྱས། དཔེར་ན་ད་སུ་འཁྲུངས་རེད་ལབ་ན་ཨོ་རུ་བ་ལབ་མཁན་གྱི་མི་དེ་འཁྲུངས་རེད། ཨོ་རུ་བ། བླ་སྐྱེས་ལབ་རེད། བླ་ནས་སྐྱེས་པ་ལ་བླ་སྐྱེས་ལབ་རེད། བླ་ནས་སྐྱེས་བསྡད་མཁན་གྱི་མི་ལ་ག་ལབ་རེད། བླ་སྐྱེས། བླ་སྐྱེས། ཨོ་རུ་བ། ཨོ་རུ་བ། བླ་ནས་སྐྱེས་པ། བླ་ནས་སྐྱེས་པ་བླ་སྐྱེས་ལབ་ཀྱི་ཨོ་རུ་བ་ལབ་ཀྱི་བོད་སྐད་ལ་བསྒྱུར་ཙམ་པ་བླ་སྐྱེས་ཆགས། བླ་སྐྱེས་དེ་ཁོ་མི་ཞིག་གི་མིང་རེད། ཁོ་ལ་མིང་ཡང་ག་རེ་བྱས་ནས་བཏགས་རེད་ལབ་ན་བླ་ནས་སྐྱེས་པ་ཡིན་ཙང་བླ་སྐྱེས་ལབ་རེད། བླ་ལ་སམ་སྐྲིཏ་ལ་བླ་ཤ་བླ་ཤ་གི་བླ། བླ་ལ་སམ་སྐྲིཏ་ལ་ག་ལབ་ཀྱི་རེད། ཨུ་རུ། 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 ཨུ་རུ་གི་རྣམ་དབྱེ་ལྔ་པ་ལ་ག་རེ་ཆགས་རེད། ཨུ་རོ་ཧོ། ཨུ་རོ། ལ་ད་འདི་འོག་ལ་བཞག་ན་ཡག་བླ་ནས་ལབ་ཙམ་པ་ལ་ག་རེ་ཆགས་རེད། ཨུ་རོ་ཧོ། ད་རྩ་བའི་ཚིག་ག་རེ། ཨུ་རུ། ཨུ་རུ། བླ་ནས་སུ་སྐྱེས་པ་རེད། བླ་སྐྱེས་སྐྱེས་པ་རེད། འདིའི་ནང་བཞིན་ད་སུ་སྐྱེས་པ་རེད་ལབ་ན། པྲི་ཐོ་ཤ་ཧ་སྟ། འདི་བ་ལ་རྐང་པ་གཉིས་པ། རྐང་པ་གཉིས་པ་རྐང་པ་དང་པོ་རེད་ཤག་པྲི་ཐོ་ཧོ་ཤ། པྲི་ཐོ། ཧ་སྟ། ཧ་སྟ། པྲི་ཐོ་ཤ། དེ་ནས་ཧ་སྟ། ཧ་སྟ། ད་ཧ་སྟ་སྡོམ་འདི་སྦྱར་ཡང་མན་ད་ཏུ་ཧུ་རེད་དོ། ད་འདི་འོག་ལ་བྲིས་དགོས་ཀྱི། པྲི་ཐོ་ལབ་ཡ་དེ་ད་པྲི་ཐོ་གི་རྣམ་དབྱེ་དྲུག་པ་ལ་པྲི་ཐོ་ཆགས་རེད། པྲི་ཐོ་ལབ་ཡ་དེ་ད་བོད་སྐད་ལ་ག་རེ་བསྒྱུར་ལབ་ན་རྒྱལ་ཆེན་བསྒྱུར་བྱ་རེད། རྒྱལ་ཆེན། རྒྱལ་ཆེན་ལབ་ཡ་དེ་ད་མི་ཞིག་གི་མིང་རེད། པྲི་ཐོ། ད་པྲི་ཐོ་གི་རྣམ་དབྱེ་དྲུག་པ་ལ་ག་རེ་ཆགས་རེད། པྲི་ཐོ། པྲི་ཐོ་ལབ་མཁན་དེ། པིར་ཚོ་གི་པིར་ཚོ་དེ་ག་བ་ནས་སྐྱེས་རེད་ལབ་ན་ལག་པ་ནས་སྐྱེས་པ་རེད། ཧསྟཱད། ལག་པ་ལ་ཧསྟ་བྱས། དེ་ནས་རྣམ་དབྱེ་ལྔ་པ་ལ་ཧསྟཱད། རྒྱལ་ཆེན་འདི་ག་བ་ནས་སྐྱེས་རེད། ལག་པ་ནས་སྐྱེས་པ་རེད། འདི་ནང་བཞིན་ད་ནམ་རྒྱུན་ང་ཚོའི་གི་ལ་ད་ནང་པའི་གི་གཞུང་ནང་ལ་ཡོངས་སུ་གྲགས་པ་དེ་རྒྱལ་པོ་ང་ལ་ནུ་རེད། རྒྱལ་པོ་ང་ལ་ནུ་དེ་སྤྱི་བོ་ནས་འཁྲུངས་པ་དེ་ད་ང་ཚོ་ལ་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད། དེ་སྒང་འདི་ད་རྒྱལ་ཆེན་འདི་ག་བ་ནས་སྐྱེས་མེད་དེ་ཚོ་ང་ཚོ་ཞེ་དྲག་ཧ་གོ་གི་མ་རེད། ད་རྒྱལ་པོ་ང་ལ་ནུ་དེ་ཕལ་ཆེར་མི་ཚང་མས་ཧ་གོ་གི་རེད་བསམ་གི། ང་ལ་ནུ་ནི་སྤྱི་བོ་ནས། ང་ལ་ནུ། ང་ལ་ནུ་ལ་ནི་ད་མན་དྷ་ཏྲི། ལྟ་བུའི་ཚིག་མན་དྷ་ཏྲི་རེད། ད་རྣམ་དབྱེ་དྲུག་པ་ལ་ག་རེ་ཆགས་ཀྱི་ལབ་ན། མན་དྷ་ཏུ། མན་དྷ་ཏུ། འདི་རྣམ་དབྱེ་དྲུག་པ་བྱས། མན་དྷ་ཏུ། ད་དཔེར་ན་ད་དེ་ལ་ག་རེ་ཡོད་ཅེས་ང་ཚོས་ཀྱི་བསམ་བློ་ག་རེ་བཏང་དགོས་ལབ་ན། རྣམ་དབྱེ་དེ་བོད་སྐད་དང་ལེགས་སྦྱར་གྱི་རྣམ་དབྱེ་དེ་ཞེ་དྲག་ཞེ་དྲག་མཐུན་ཡ་ཡོད་མ་རེད། མཐུན་ག་བྱས་ན་འགྲིག་ག་བྱས་ན་ད་ཡོང་ཡ་ཡོད་མ་རེད། དཔེར་ན་བོད་སྐད་འདི་ཡིན་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། ང་རང་གིས་ག་རེ་བསམ་གྱི་ལབ་ན། བོད་སྐད་ཀྱི་སྐད་ཀྱི་རང་བཞིན་འདི་བྱ་ཚིག་གཙོ་བོར་གྱུར་པའི་སྐད་ཀྱི་རང་བཞིན་ཞིག་རེད་བསམ་གྱི་ཡོད་རེད། ད་དེ་ཡིན་ཙང་ང་ཚོས་ཀྱི་རྣམ་དབྱེ་དྲུག་པ་བརྒྱབ་པའི་གི་ས་ཆ་ལ་ད་དེང་སང་ད་མང་ཆེ་བ་རྣམ་དབྱེ་དྲུག་པ་ཅི་ནས་བརྒྱབ་རྣམ་དབྱེ་གསུམ་པ་དེ་རྒྱག་གི་མི་འདུག་ཡ། སྔ་མ་ཡིན་ན་མི་འདི་ཚོ་གི་ཚང་མ་རྣམ་དབྱེ་དྲུག་པ་དེ་ཡང་ཚང་མ་མ་རེད། རྣམ་དབྱེ་གསུམ་པ་དེ་རྣམ་དབྱེ་དྲུག་པ་དེ་ཚང་མ་རྣམ་དབྱེ་གསུམ་པ་རྫོགས་ཡོད་རེད། ད་དེ་དེང་སང་ཧོར་ཚུར་ལོག་ཆགས་འདུག་དཔེར་ན་ད་ཨིན་ཇི་ལ་birth ལབ་ཚིག་དེ་ད་ཁོ་noun རེད་ཡ། དེ་ཡིན་ཙམ་པ་ལམ་སང་my birth ལབ་ཀྱི་རེད། ཨ་ནི་his birth ལབ་ཀྱི་རེད་ཡ། ད་བོད་སྐད་ལ་ངའི་སྐྱེ་བ་ལབ་དེ་ཡོད་ཁ་ཡོད་མ། ང་སྐྱེས་པ། ང་སྐྱེས་པའི་དུས་དེ་དེ་ག་རེ་མཚོན་གྱི་ལབ་ན། བོད་སྐད་དེ་བྱ་ཚིག་ལ་བྱ་ཚིག་གི་དབང་སྒྱུར་བྱེད་པའི་སྐད་ཡིག་ཞིག་ཡིན་པ་ཞིག་རེད། དེ་འདྲ་ངས་བསམ་གྱི་ཡོད་རེད། ད་སྐད་བརྡ་རིག་པའི་ངོས་ནས་བསམ་བློ་བཏང་ན་ངའི་བསམ་ཚུལ་དེ་ཏག་ཏག་འགྲིག་གི་ཡོད་མེད་ངས་ཧ་གོ་མ་རེད་དེ། ང་རང་གི་ངོས་ནས་བསམ་བློ་བཏང་ན་ཕལ་ཆེར་དེ་འདྲ་ཞིག་རེད་བསམ་གྱི་འདུག་ཨ་ཡི་གེ་ཡོད་མ་རེད། My birth ལབ་ཀྱི་རེད་ཡ། His birth ལབ་ཀྱི་རེད་ཡ། Buddha's birth, the life of birth, the birth of Buddha. The birth of Buddha ལབ་ན་ད་སངས་རྒྱས་ཀྱི་སྐྱེས་པ་ལབ་ན་ད་སངས་རྒྱས་ཀྱི་འཁྲུངས་རབས། ད་མིང་ཚིག་ལ་ཁག་པོ་ཡོད་རེད། མང་ཆེ་བ་ད་ཚིག་སྦྱོར་བྱེད་སྟངས་ཙམ་པ་ལ་ནི་སངས་རྒྱས་སྐུ་བལྟམས་པ་འདྲ་བོ་ཆགས་ཀྱི་རེད་ཡ། སངས་རྒྱས་ཀྱི་འཁྲུངས་པ་འདྲ་བོ་དེ་ལབ་ཀྱི་མ་རེད་ཡ། ཡང་འཁྲུངས་རབས་འདྲ་བོ་ཚིག་འཐད་པ་ཞིག་རྒྱག་པ་ཁྱེད་ཀྱི་འདུག་རེད་རེད། ང་ལ་ནུ། ང་ལ་ནུ་དེ་གི་རྣམ་དབྱེ་དྲུག་པ་ལ་མན་དྷ་ཏུ། ལྟ་བུའི་ཚིག་མན་དྷ་ཏྲི། ང་ལ་ནུ། ད་ང་ལ་ནུ་དེ་ག་འདྲ་འདྲ་བོ་ཡོད་ལབ་ན། དབང་པོ་དང་མཚུངས་པ་རེད། ཡང་དེ་མཚུངས་པ་ལ་ཡང་བོད་སྐད་ལ་ཡང་དང་སྒྲ་ཞིག་རྒྱག་གི་འདུག་དབང་པོ་དང་མཚུངས་པ། ཨིནྡྲ་ལ་དབང་པོ་བྱེད། མཚུངས་པ་ལ་པྲ་ཏི་མ། མཚུངས་པ། ད་འདི་རྣམ་དབྱེ་དྲུག་པ་ལ་པྲ་ཏི་མ་སྱ། ཨིནྡྲ་པྲ་ཏི་མ་སྱ་མན་དྷ་ཏུ། དེ་དོ། ཧསྟཱད། དེ་ནས་མན་དྷ་ཏུ་ཨིནྡྲ་པྲ་ཏི་མ་སྱ། པྲ་ཏི་མ་སྱ། དབང་པོ་དང་མཚུངས་པའི་གི་ང་ལ་ནུ་དེ། ག་བ་ནས་འཁྲུངས་རེད་ལབ་ན་སྤྱི་བོ་ནས་འཁྲུངས་རེད། སྤྱི་བོ་ནས་ལབ་དེ་ད་འདི་རེད། མུརྡྷ་ནଃ་ལབ་དེ་རེད། མུརྡྷ་ནଃ་རྣམ་དབྱེ་ལྔ་པ། ད་རྩ་བའི་ཚིག་ག་རེ་ལབ་ན་སྤྱི་བོ་ལབ་ན་སཾ་སྐྲྀཏ་ལ་ག་རེ་རེད། མུརྡྷན། མུརྡྷན། སྤྱི་བོ་ལབ་ན་སཾ་སྐྲྀཏ་ལ་ད་མུརྡྷན། རྩ་བའི་ཚིག་མུརྡྷན། རྣམ་དབྱེ་ལྔ་པ་ལ་མུརྡྷ་ནଃ། ང་ལ་ནུ་དེ་སྤྱི་བོ་ནས་འཁྲུངས་པ་རེད། ད་དེ་འོག་ལ་ཀཀྵི་ཝ་ཏ་ཧ། ཀཀྵི་ཝ་ཏ་ཧ་མཚན་ཉིད་ལྡན་པ་ཡང་། ཀཀྵི་ཝ་ཏ་ཤྱ་ཝ། མཚན་ཉིད་ལྡན་པ། ཀཀྵི་ཝ་ཏ་འདི་རྣམ་དབྱེ་དྲུག་པ་རེད། ལྟ་བུའི་ཚིག་ག་རེ་ལབ་ན་ཀཀྵི་ཝ་ཏ་རེད། ཀཀྵི་ཝ་ཏ་ལབ་ན་བོད་སྐད་ལ་མཚན་ཉིད་དང་ལྡན་པ་བསྒྱུར་བཞག་འདུག་དེ་ག་རང་ཡིན་གྱི་རེད། ད་འདི་ག་འདྲ་ཡིན་མིན་ངས་ཞིབ་ཕྲ་ཤེས་མ་སོང་། ཀཀྵི་ཝ་ཏ་གི་རྣམ་དབྱེ་དྲུག་པ་ལ་ཀཀྵི་ཝ་ཏ། ཀཀྵི་ཝ་ཏ་འདི་ག་ནས་འཁྲུངས་རེད་ལབ་ན། ཀཀྵི་ཝ་ཏ་ཤྱ། ཀྱང་ལ་དེ་ཅ་ཆགས་སོང་ཨ། ཡང་། ཅ་པ་ལ་སི་ཨེ་ཝ། ཅ་ཝ་ཆགས་སོང་ཨ། ག་བ་ནས་འཁྲུངས་རེད་ལབ་ན། ལག་པའི་ཆ་ཤས་གསང་བ་ནས། ལག་པའི་ཆ་ཤས། བྷུ་ཇཱང་ག་དེ་ཤ། ལག་པ། བྷུ་ཇཱང་ག་ལབ་ན་ལག་དཔུང་པ། དཔུང་པའི་གི་ཆ་ཤས། བྷུ་ཇ། དེ་ནས་ཨང་ཤ་དེ་ཆ་ཤས་འདྲ་བོ་རེད་དོ། སྤྱིར་བཏང་ཨང་ཤ་དེ་ཕྲག་པ་ལ་གོ་ན་འགྲིག་རེད། ཆ་ཤས་ཀྱི་ཨང་ཤ་དེ་ནམ་རྒྱུན་དག་ཆ་ག་རེ་ལབ་ན། ཨང་ཤ་དེ་འདྲ་ཡོད་རེད། ད་ལྟ་འདི་སྐབས་སུ་ཨང་ཤ་ཅིག་དང་། འདི་ཨང་ཤ་ལ་འདི་ནམ་རྒྱུན་ཕྲག་པ་ལ་བསྒྱུར་བཞག་གི་རེད། སྐབས་འགར་འདི་ཨང་ཤ་ཞིག་དང་ཨང་ཤ་འདི་ཞེས་བྱ་ལ་ཁྱད་པར་མེད་པ་རུ་ཆགས་ཀྱི་འདུག་དེ་ཤ་ལ་འདི་ད་ཁོ་ས་ཆ་ནས་ལ་ཡ་དེ་ལ་འདི་ལ་གསང་བ་རུ་བྱ་འདུག་བྷུ་ཇཱང་ས་དེ་ཤ། ཀཀྵི་ཝ་ཏ་ཤྱ་ཝ་བྷུ་ཇཱང་ས་དེ་ཤ། དཔེར་ན་ད་རྒྱལ་པོ་མན་དྷ་ཏུ་རྒྱལ་པོ་ང་ལ་ནུ་དེ་སྤྱི་བོ་ནས་འཁྲུངས་པ་རེད། དེ་ནང་བཞིན་ད་རྒྱལ་པོ་ཕལ་ཆེར་འདི་ཚང་མ་སྔོན་རབས་ནང་ལ་རྒྱལ་པོ་འདྲ་བོ་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ ཨོ་ར་བ་ལབ་མཁན་དེ་ལྷ་ནས་འཁྲུངས་པ་རེད། དེ་ནང་བཞིན་པྲི་ཐུ་རྒྱལ་ཆེན་ལབ་ཡ་དེ་རེད། ཕ་དེ་ཚང་མ་རྒྱལ་པོ་རེད། པྲི་ཐུ་དེ་ཚོ་ག་ཅི་ན་དེ་གི་སྤུ་གུ་ལ་པར་ཐིའུ་ལབ་ཀྱི་ར། པར་ཐིའུ་ལབ་ཡ་དེ་ཨར་ཇུན་གྱི་མིང་རེད། དེ་ཚང་མ་ད་རྒྱལ་པོའི་མིང་རེད། ཕ་དེ། པྲི་ཐུ་དེ་ཡང་རྒྱལ་ཆེན་དེ་ལག་པ་ནས་སྐྱེས་པ་རེད། ནི་ལྷ་སྐྱེས་དེ་ལྷ་ནས་སྐྱེས་པ་རེད། ང་ལ་ནུ་དེ་སྤྱི་བོ་ནས་སྐྱེས་པ་རེད། མཚན་ཉིད་ལྡན་པ་དེ་ལག་ཕྲག་པ་ནས་སྐྱེས་པ་རེད། འོ་དེ་ནང་བཞིན་ཏ་ཐཱ་བི་དམ་དེ་ལྟ་བུ་ནང་བཞིན། རྣམ་པ་དེ་ལྟར་དེ་ནང་བཞིན། ཏ་ཐཱ་བི་དམ། དེ་ནང་བཞིན། དེ་ཡི་སྐྱེ་བ་འབྱུང་བར་འགྱུར། དེ་ཡི་ལབ་ན་ཏསྱ་ཁོ་རང་། སངས་རྒྱས། སངས་རྒྱས་ཀྱི། སྐྱེ་བ་ཇནྨ་ཁོ་རང་གི་འཁྲུངས་སྟངས་འཁྲུངས་ལུགས་འཁྲུངས་ལུགས་ཁོང་གི་བར་ཁོང་གི་འཁྲུངས་སྟངས་དེ་ཡང་འཁྲུངས་ལུགས་དེ་ཡང་དེ་འདྲ་བོ་ཞིག་བྱུང་བ་རེད། བ་བུ་བ། བྱུང་བར་འགྱུར་བ་རེད། ཨུ་རོར་ཡཐོར་བསྱ་པྲྀཐོశ్చ་ཧསྟཱ། མནྡ་ཏུནྡུ་རིནྡྲ་པྲོཏིམསྱ་མུརྡྷནঃ། ཀཀྵེ་ཝཏསྱৈව་བྷུཇཾ་ས་දේශཱ། ཏ་ཐཱ་བིདམ་ཏསྱ་བ་བུ་བ་ཇནྨ། ཇི་ལྟར་ལྷ་སྐྱེས་ལྷ་ནས། རྒྱལ་ཆེན་ལག་པ་ནས། དབང་པོ་དང་མཚུངས་ང་ལ་ནུ་ནི་སྤྱི་བོ་ནས། མཚན་ལྡན་ཉིད་ཀྱང་ལག་པའི་ཆ་བྱད་གསང་བ་ནས། རྣམ་པ་དེ་ལྟར་དེ་ཡི་སྐྱེ་བ་འབྱུང་བར་འགྱུར། ད་སངས་རྒྱས་བཅོམ་ལྡན་འདས་ད་ལྷ་ནས་དགོངས་དག་སངས་རྒྱས་བཅོམ་ལྡན་འདས་ད་རྩིབ་ལོགས་ནས་འཁྲུངས་པ་འདི། འཁྲུངས་འོས་པ་ཞིག་ད་གསུངས་ཚར་རྗེས་ལ། ཨ་ནི་འཁྲུངས་དུས་ཙམ་པ་ག་འདྲས་འཁྲུངས་རེད་ལབ་ན། ད་ང་ཚོ་སྐྱེ་དུས་ཙམ་པ་ལ་དྲན་མེད་དུ་སྐྱེ་གི་ཡོད་རེད། དྲན་པ་ཐོར་ནས་སྐྱེ། མི་ཚང་མ་དྲན་མེད་དུ་སྐྱེ་གི་ཡོད་རེད། འདི་རེད། ད་ངས་ག་རེ་དྲན་སོང་ལབ་ན། སློབ་དཔོན་ཙནྡྲ་གོ་མི་གིས། སློབ་དཔོན་ཙནྡྲ་གོ་མི་གིས་ག་རེ་གསུངས་ཡོད་ལབ་ན། སློབ་དཔོན་ཙནྡྲ་གོ་མི་གི་སློབ་ཕྲུག་ནང་ལ་མི་དེ་ཚོ་སྐྱེ་གི་ཡོད་རེད། མི་དེ་ཚོ་སྐྱེ་བ་སྔ་མ་ཡོད་ན་མི་དེ་ཚོ་དྲན་གྱི་ཡོད་རེད་ལབ་ར། དྲན་གྱི་མ་རེད། ག་རེ་དྲན་གྱི་མ་ལབ་ན་ད། ང་སྐྱེ་དུས་ཙམ་པ་ལ་སྐྱེ་གི་ན་ཟུག་སྐྱེ་གི་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། དེ་གི་བས་མི་ཚང་མ་དྲན་མེད་དུ་ཆགས་ཀྱི་ཡོད་རེད། འདིའི་སྐབས་སུ་བརྗེད་འགྲོ་གི་ཡོད་རེད། དེ་འདྲ་གསུངས་ཡོད་རེད། འདི་ཡིན་ད་འདིའི་སྐབས་སུ་ད་མི་ཐོམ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 ་དེ་ཚོར་བ་ཚང་མ་བྲལ་འདི་སྐྱེ་བ་དེ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་དེ་འདྲས་མ་རེད། སངས་རྒྱས་བཅོམ་ལྡན་འདས་འཁྲུངས་དུས་ཙམ་པ་ལ་ཁོ་རང་འཁྲུངས་ཀྱི་ཡོད་པ་དེ་མཁྱེན་གྱི་ཡོད་རེད། ཨ་ནི་རྨོངས་བསྡད་ཡོད་མ་རེད། དེ་འདྲ་ཞིག་ད་དེ་བ་ལ་གསུངས་ཡོད་རེད། ཚིགས་བཅད་འདི་གི་བསྟན་དོན་གཙོ་བོ་འདི་རེད་བ་ལ། ཨོ། ད་འདི་ཡོད། གཤམ་གྱི་ཚིག་གཙོ་བོ་འདི་ད་འདི་ཡོད། ཨོ། ད་ད་འཆད་འགྱུར་གྱི། ཀྲམེ་ཎ་གརྦྷཱདབིནིསྲྀཏཱ་སན། ཀྲམེ་ཎ་གརྦྷཱདབིནིསྲྀཏཱ་སན། བབྷོ་ཅུཏཱཁཱདིವ ཡོནྱཇཱཏः། བབྷོ་ཅུཏཱཁཱདིವ ཡོནྱཇཱཏः། ཀල්པེष्वनेकेषु च भावितात्मा। कल्पेष्वनेकेषु च भावितात्मा यः सम्प्रजानन् शुशुवे न मूढः। शुशुवे न मूढः, न मूढः। ཀྲམེ་ཎ། རིམ་པ་བཞིན་དུ་ད་རིམ་གྱིས། གརྦྷཱད་ཨབིནིསྲྀཏཱ་སན། ད་ངས་བོད་སྐད་ཀྱི་འདི་ནང་བཞིན་བྱས་ནས་ཚིག་འདི་ཚོ་སྤྲད་ཀྱི་ཡིན། འདི་བྱས་ན་སྟབས་བདེ་པོ་ཡོང་ས་རེད་བསམ་གྱི་འདུག་ར། གརྦྷཱད་རྣམ་དབྱེ་ལྔ་པ་རེད་དོ། རྩ་བའི་ཚིག་ག་རེ་རེད། གརྦྷ། གརྦྷ་གི་རྣམ་དབྱེ་ལྔ་པ་ལ་གརྦྷཱད། མངལ་ནས། མངལ་ནས། མངོན་པར་བྱུང་བ་རེད། མར་ཐོན་པ་རེད། ཨབིནིསྲྀཏཱ། ཐོན་པ། ཨབི་དེ་བོད་སྐད་ལ་ད་མངོན་པར་བསྒྱུར་བྱ་གི་རེད། དེ་ནས་ནི་དེ་ངེས་པར་བསྒྱུར་བྱ་གི་རེད། ད་སྲྀཏཱ་ལ་བབས་པ་ཐོན་པ། མངོན་པར་མངལ་ནས་མར་ཐོན། མངལ་ནས་ཐོན་དུས་ཙམ་པ་ལ། ཐོན་དུས་ཙམ་པ་ལ་དཔེ་འཛོར་པོ་མ་ཡིན་པ་བྱས་ནས་ད་དཔེ་ཡག་པོ་དེ་འདྲ་ཞིག་ད་དེ་ལ་གཟུགས་མཛེས་དེ་ལ་ཞིག་འདི་སོང་། དེ་ལ་གཟུགས་མཛེས་དེ་ལ་དེ་ཧ་ཡང་གོ་གི་མི་འདུག་ར། ཕལ་ཆེར་འདི་འདྲ་བོ་ཡིན་རེད། སན་ལ་དེ་གཟུགས་འདྲ་བོ་བསྒྱུར་ཡིན་བསམ་གྱི་འདུག་བོད་སྐད་ལ། ག་རེ་བྱས་ནས་རེད་ལབ་ན། སྤྱིར་བཏང་སན་དེ་གཟུགས་ལ་གོ་རྒྱུ་ཡོད་མ་རེད། ཡིན་ནའི་ད་གོ་རྒྱུ་ཡོད་མ་རེད་ལབ་ན་ཐག་ཆོད་ཡ་ཡོད་མ་རེད། ཁོ་ལེགས་སྦྱར་གྱི་ཚིག་དེ་མི་ཡང་འགྲིག་པ་ཞིག་བཏང་ནས་འགྲོ་དུས་ཙམ་པ་ལ་མ་རེད་ལབ་ས་ཞིག་ཡོད་མ་རེད་རྩ་བ་ནས། དཔེར་ན་ག་རེ་བྱས་ལབ་ན་ང་ཚོ་གི་འཇིག་ཚོགས་ལ་ལྟ་བ། འཇིག་ཚོགས་ལ། ཨོ་འདི་འགྲུབ་ཐུབ་ས་མ་རེད་ཕལ་ཆེར། ངས་ཧ་གོ་མ་སོང་། འདི་གཟུགས་ལ་འདི་ཚིག་འདི་དངོས་སུ་སྟོན་གྱི་མི་འདུག་མཛེས་ཏེ། མཛེས་ལབ་ན་ད་མཛེས་པོ་ཆགས་རེད། རྣམ་པར་མཛེས་པ་རེད་ལབ་ལ་ད་ག་རེ་ཅིག་རེད། བྷ་གི་དོན་དག་མཛེས་པ། to shine ལབ་ཡི་དོན་དག་རེད། གཟི་བརྗིད་དང་ལྡན་པ་རེད། གཟི་བརྗིད་དང་ལྡན་པ། མཛེས་པར་འགྱུར་རེད། རྣམ་པར་འཕྲོ་བར་འགྱུར་རེད། རྣམ་པར་གསལ་བར་འགྱུར་རེད་ལབ་ལ་ད་བྷ་ལབ་ཚིག་འདི་བེད་སྤྱོད་བཏང་རེད། བྷ་གི་ནི་ལིཊ་ལ་ཀར་ལ་ག་རེ་བེད་སྤྱོད་བཏང་རེད་ལབ་ན་བ་བོ། ད་ལྟ་བ་ལ་བྷ་ཏི། ད་འདི་གི་ལིཊ་ལ་ཀར་ལྐོག་གྱུར་གྱི་འདས་པ་ལ་བ་བོ། བ་བོ། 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 བབོ། ཨོ་འདུག་ཟིན་གྱི། བབོ་བབ་ཏུ། བབོ། དེ་ག་དེ་ག་རེད་ཕལ་ཆེར། བབོ་བབ་ཏུ་བབོ། མཛད་པར་འགྱུར་ལས། རྣམ་པར་མངལ་ནས་འཁྲུངས་ཀྱིན་འཁྲུངས་ཀྱིན་ནི་འཁྲུངས་དུས་ཙམ་པ་ཁོ་དཔེ་མཛེས་པོ་ཅན་ཆགས་དེ་རེད། གསལ་བཞིན་དུ་གོ་གསལ་འཕྲོ་བཞིན་དུ་འཁྲུངས་པ་རེད། ག་འདྲས་འཁྲུངས་རེད་ལབ་ན། འཁྲུངས་དུས་དཔེར་ན་ག་འདྲས་འགྲོ་རེད་ལབ་ན། ཁོ་རང་ད་མངལ་ནས་མར་འདུག་བབས་པ་ནང་བཞིན། མངལ་ནས་བབས་པ་ནང་བཞིན། དཔེར་ན་ག་འདྲས་འགྲོ་རེད་ལབ་ན། དཔེར་ན་ནམ་མཁའ་ནས་ཅིག་ཉི་མ་བབས་པ་ནང་བཞིན་དེ་འདྲས་འཁྲུངས་རེད། དཔེར་ན་ག་དེ་བ་བཅུག་ད། ནམ་མཁའ་དག་ལས་འཕོས་པ་ནང་བཞིན། ནམ་མཁའ་དག་ལས་མཁའ། ནམ་མཁའ་ལ་སཾ་སྐྲྀཏ་ལ་ཁ་ལབ་ཀྱི་རེད། ཁ་གི་རྣམ་དབྱེ་ལྔ་པ་ལ་མཁའ་ཆགས་རེད། རྩ་བའི་ཚིག་མཁའ། ནམ་མཁའ། ནམ་མཁའ་དག་ལས་མཁའ། ནམ་མཁའ་ལས་མར་འཕོས་པ་ནང་བཞིན། ཟགས་པ་ནང་བཞིན། འཕོས་པ་དེ་འཕོའི་སྒྲ་རེད་དོ། འཕོའི་སྒྲ་ཡིན་གྱི་རེད། ཕལ་ཆེར་འཕོའི་སྒྲ། ཅུ་ཏ། ཅུ་ཏ་དེ་བོད་སྐད་ལ་བསྒྱུར་ཙམ་པ་ག་དུས་ནས་འཕོས་པ་འཕོས་པ་བསྒྱུར་བཞག་གི་རེད། མར་སླེབས་པ་བབས་པ་དེ་འདྲ་ལ་བསྒྱུར་བཞག་གི་རེད། ནམ་མཁའ་ལས་འཕོས་པ་ནང་བཞིན་ཁོ་རང་མཛེས་པོ་ཡོད་རེད། འདི་ཁོ་རང་ག་འདྲས་སྐྱེས་རེད་ལབ་ན། ཁོ་རང་འདི་སྐྱེ་གནས་ལ་སྐྱེས་ཡོད་མ་རེད། ཡོ་ནི་ཨ་ཇཱ་ཏ། སྐྱེ་གནས་ལ་དེ་མཚན་མ་མོ་མཚན་ལ་གོ་ར། སྐྱེ་གནས་དེ་ཡོ་ནི་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་མང་ཆེ་བ་སྐྱེ་གནས་ལ་བསྒྱུར་བཞག་གི་རེད། དེ་ནས་ཨ་ཇཱ་ཏ་མ་སྐྱེས་པ། སྐྱེ་གནས་ལས་མ་སྐྱེས་པ། མཚན་མ་ནས་མ་སྐྱེས་པ། མཚན་མ་ནས་མ་འཁྲུངས་པ་གི་ཁོང་འདི་ནམ་མཁའ་ལས་བབས་པ་ནང་བཞིན་དཔེ་མཛེས་པོ་ཡོད། བ་བོ་ཅུ་ཏ་ཧ་ག་དེ་བ་ཡོ་ནི་ཨ་ཇཱ་ཏ། ད་འདི་ག་འདྲས་ཁོ་རང་འཁྲུངས་དུས་ཙམ་པ་ལ་དྲན་ཤེས་དང་ལྡན་པའི་སྒོ་ནས་འཁྲུངས་ཡས་ཀྱི་རྒྱུ་མཚན་འདི་ག་རེ་ལབ་ན། ཀལྤེཤྭ་ནི་ཀེ་ཤུ། ཀལྤེཤུ་ཨ་ནི་ཀེ་ཤུ། བསྐལ་པ་གཅིག་མིན་རྣམས་སུ་ལ། ཀལྤེཤུ། བསྐལ་པ་དུ་མ་ལ་གསུངས་པའི་སྐད་ཆ་རེད་འགྲོ་ཨ་ནི་ཀེ་ཤུ། བསྐལ་པ་དུ་མ་ལ། བསྐལ་པ། ད་འདི་བོད་སྐད་ཀྱི་འགྱུར་འདི་ད་འདི་འདྲའི་བསམ་བློ་ཞིབ་ཕྲ་བཏང་དགོས་ད། བསྐལ་པ་འདི་བསྐལ་པ་རང་བྱས། དེ་ནས་བསྐལ་པ་གི་རྣམ་དབྱེ་བདུན་པ་གི་མང་ཚིག་ལ་ཀལྤེཤུ་བྱས། གཅིག་མིན། གཅིག་མིན་ལབ་ཡ་དེ་ད་ཨ་ནེ་ཀ། ཨ་ནེ་ཀ་གཅིག་མ་ཡིན་པ་དེ་དུ་མ་རེད། གཅིག་མ་ཡིན་དེ་ད་གཉིས་རེད་གསུམ་རེད་ལབ་ཡ་གི་རིགས་པ་བཏང་ས་ཡོད་མ་རེད། ཨན་ལོས་ཨེ་ཀ། ཨེ་ཀ་ལབ་ན་གཅིག་རེད། གཅིག་མ་ཡིན་པ། གཅིག་མ་ཡིན་པ་དེ་ག་རེ་དུ་མ་རེད། གཅིག་མ་ཡིན་པ་དུ་མ་ཡིན་ན་གཉིས་རེད་པས་ལབ་ན་ཡོད་མ་རེད། ད་མང་པོ་ལ་གོ་འགྲོ་རེད་ད། བསྐལ་པ་དུ་མ་རྣམས་སུ། བསྐལ་པ་མང་པོ་ཞིག་ཁོ་རང་ག་རེ་བྱས་ལབ་ན་ག་དུས་ནས་སྒོམ་སྐྱོན་ནས་ཞུགས་ལ། བྷ་ཝི་ཏ་ཨཱཏྨ། སྒོམ་པའི་བདག་ཉིད་ཅན། བྷ་ཝི་ཏ། བྷ་ཝི་ཏ་ལབ་ན་སྒོམ་པ། སྒོམ་བསྡད་མཁན། ག་རེ་བདག་ཉིད་དེ་ཁོ་རང་རང་བཞིན། རང་བཞིན་ལ་སྒོམ་བསྡད་མཁན། བདག་ཉིད་སྒོམ་བསྡད་མཁན། སྒོམ་སྐྱོན་ཞུ་མཁན་གྱི་བདག་ཉིད་ཀྱི་སྐྱེ་བོ་གང་དེ། སྐྱེ་བོ་གང་དེ་གང་ཞིག་སམ་པྲ་ཇཱ་ནན། ནམ་རྒྱུན་ང་ཚོ་སམ་པྲ་ཇཱ་ནན་དེ་བོད་སྐད་ལ་བསྒྱུར་ཙམ་པ་ཤེས་བཞིན་བསྒྱུར་གྱི་ར། ཡང་དག་པར་རབ་ཏུ་ཤེས་བཞིན། རབ་ཏུ་ཤེས་བཞིན། སམ་པྲ་ཇཱ་ནན། ཁོ་རང་ཤེས་ཀྱིན་ཤེས་ཀྱིན། consciously། ཁོ་རང་མཁྱེན་གྱིན་མཁྱེན་གྱིན་འཁྲུངས་པ་རེད། ཧ་གོ་གོ་དེ་སྐྱེས་པ་རེད། སམ་པྲ་ཇཱ་ནན། འཁྲུངས་པ་རེད། སྐྱེ་བར་འགྱུར་རེད། ཤུ་ཤུ་བས། ཤུ་ཤུ་བས། རྩ་བའི་ཚིག་སུ་རེད། སུ་དེ་ཕལ་ཆེར་སུ་དེ་སྐྱེས་བུའི་དོན་དག་རེད། དེ་གི་ད་ལྐོག་གྱུར་གྱི་འདས་པ་ལ་ཤུ་ཤུ་བས། ཤུ་ཤུ་བས། ཤུ་ཤུ་བ་སྟེ་ཤུ་ཤུ་བས་རེད། འགྲོ་ཆགས་ཀྱི་རེད། བླུན་པོ་means ན་མུ་ཌ། ཐོམ་སིང་སིང་བེད་གེ་གུ་ཅ་ཧ་མ་གི་རྨོངས་པའི་གི་དབང་དུ་ཁོ་རང་འཁྲུངས་ཡོད་མ་རེད། མངལ་ནས་མངོན་པར་ངེས་པར་འབྱུང་བ་གཟུགས་མཛེས་ཏེ། ནམ་མཁའ་དག་ལས་འཕོས་འདྲ། སྐྱེ་གནས་ལས་མ་སྐྱེས། བསྐལ་པ་གཅིག་མིན་རྣམས་སུ། གོམས་པའི་བདག་ཉིད་ནི། གང་ཞིག་ཡང་དག་རབ་ཏུ་ཤེས་ན། སྐྱེ་འགྱུར། ཤེས་བཞིན་སྐྱེ་འགྱུར། ཤེས་ཏེ་སྐྱེ་འགྱུར་གྱི་ན་ནི་ས་རེད། བླུན་པོ་means ཀྲམེ་ཎ་གརྦྷ་དྷ་བི་ནི་སྲི་ཏ་སན། བ་བོ་ཅུ་ཏ་ཁ་དི་བ་ཡོ་ནི་ཇཱ་ཏ་ཧ། ཀལྤེཤྭ་ནི་ཀེ་ཤུ་ཅ་བྷ་ཝི་ཏཱཏྨ། ཡ་སམ་པྲ་ཇཱ་ནན་ཤུ་ཤུ་བེ་ན་མུ་ཌ། ད་འདི་རྗེས་ལ་ད་འཁྲུངས་ནས་ད་ཁོ་རང་ག་འདྲའི་འགྲོ་བ་ཅན། ད་འདི་རྗེས་ལ་མཛེས་པོ་ག་འདྲའི་མཛེས་ཀྱི་ཡོད་མེད་ད་འདི་ལ་དཔེ་དང་འདི་ཚོ་མང་པོ་བྱས་ནས་ད་དེ་ལ་འགྲེལ་བཤད་རྒྱག་ཡོད་རེད། འདི་འོག་ལ། दीप्त्या च धैर्येण च यो रराज बालो रविर्भूमिवावतीर्णः। तथातिदीप्तोऽपि निरीक्षमाणो जहार चक्षूंषि यथा शशाङ्कः। दीप्त्या། ཉི་མ་གཞོན་ནུ་ས་ལ་མངོན་པར་བབས་པ་བཞིན། གསལ་བ་དང་ནི་བརྟན་པས་གང་ཞིག་མཛེས་པ་དེ། དེ་ལྟར་ཤིན་ཏུ་གསལ་ཡང་ཉེ་བར་རྟོག་པ་ན། རི་བོང་གིས་ནི་ཇི་ལྟར་མིག་དག་འཕྲོག་པར་འགྱུར། ཝ་ཝ་ཝ། དཔེར་ན་ཉི་མ་གཞོན་ནུ་ནང་བཞིན། ད་སངས་རྒྱས་བཅོམ་ལྡན་འདས་མར་འདུག་ཕར་ས་ལ་བབས་ཟིན་པ་ལ་འོད་འཚེར། དཔེར་ན་ཧ་ལམ་མ་སོ་ནམ་མཁའ་ནས་ཉི་མ་ས་ལ་བབས་བསྡད་པ་ནང་བཞིན་ད་དེ་འདྲའི་འོད་འཚེར་བ་ཆགས། ཉི་མ་གཞོན་ནུ་དེ་ཡང་ཉི་མ་གཞོན་ནུ་ཉི་མ་ཆུང་ཆུང་། ད་ནམ་རྒྱུན་ང་ཚོ་མི་ཚང་མ་གིས་ཉི་མ་གི་མཛེས་པ་ཉི་མ་འདི་ག་འདྲའི་མཛེས་པ་ཡིན་པ་ལྟ་ཆེད་དུ་ནམ་ཚང་མ་གིས་ནི་ཉི་མ་ཤར་ཡ་འདི་ལ་དཔེ་དགའ་བོ་ཅིག་འདུག་ཡ། Sun rising, sun rising ལབ་ནས་ད་ཞིབ་རིག་འདི་ནང་བཞིན་ད་དཔེ་དེ་འདི་འདྲ་དཔེ་ཡག་པོ་ཆགས་འདུག་ཉི་མ་གཞོན་ནུ། བཱ་ལ་ར་བི། བཱ་ལ་ནི་གཞོན་ནུ་བྱིས་པ། ཉི་མ། བཱ་ལ་ར་བི་དེ་བཱ་ལ་ར་བི་ཉི་མ་གཞོན་ནུ། བཱ་ལ་ར་བི། ཉི་མ་གཞོན་ནུ། ར་བི་ལབ་ན་ཉི་མ། བཱ་ལ་ལབ་ན་གཞོན་ནུ་བྱིས་པ། ཉི་མ་གཞོན་ནུ། ས་ལ་མངོན་པར་བབས་པ་ཅིག་ས་ལ། བྷུ་མིམ། བྷུ་མིམ། ས་ལམ་འདྲ་བོ་བྲིས་འདུག་ས་ལ་ཡིན་གྱི་རེད། བྷུ་མིམ། རྣམ་དབྱེ་གཉིས་པ་བྱས་ས་ལ། མངོན་པར་བབས་པ་ཅིག་མངོན་པར་བབས་པ། ཨ་བ་ཏིར་ཎ། ཨ་བ་ཏིར་ཎ། ས་ལ་བབས་བབས། བཞིན་ལབ་དེ་ཨི་བ། དཔེར་ན་ཉི་མ་ས་ལ་བབས་པ་ནང་བཞིན་བྱེད་པོ་ཆགས་ཀྱི་རེད། བྷུ་མིམ་ཨི་བ་ཨ་བ་ཏིར་ཎ། བྷུ་མིམ་ཨ་བ་ཏིར་ཎ། ད་ཉི་མ་འདི་མཛེས་པོ་ག་འདྲས་རེད་ལབ་ན། ཁོ་ཉི་མ་གི་བཀྲག་མདངས་གཟི་མདངས་ཀྱི་ཉི་མ་འདི་མཛེས་པོ་ཡོད་རེད། ད་འདི་ནང་བཞིན་གཞོན་ནུ་དོན་གྲུབ་ཁོང་ཡང་ད་ཁོ་རང་གི་གཟི་བརྗིད་གསལ་བ་ད་འོད་ཟེར་གྱི་མཛེས་པོ་ཆགས། གསལ་བ་དང་གསལ་བས། གསལ་བ་ལ་དིཔྟི། Shining, shine, radiance. ད་འདི་གི་ད་རྣམ་དབྱེ་གསུམ་པ་ལ་དིཔྟི་ཡ་ཆགས། གསལ་བས་མཛེས་པ་རེད། འོད་འཚེར་བས་མཛེས་པ་རེད། དེ་ནང་བཞིན་ག་རེ་གི་ངོས་ནས་མཛེས་པ་རེད་ལབ་ན་བརྟན་པས་མཛེས་པ་རེད། བརྟན་པའི་གི་ཡོན་ཏན་གྱིས། ཅིག་ཞེ་པོ་ཅིག་གཡོ་བསྡད་པ་མ་ཡིན་པ་དེ་ནི་བརྟན་པོ། དཱརྱེ་ཎ། གང་ཞིག་མཛེས་པ་དེ་ཡ། མཛེས་པ་མཛེས་པར་གྱུར་རེད། Shine འདི་ལ་ད། མཛེས་པའི་དོན་དག་ལ་སཾ་སྐྲྀཏ་ལ་རཱཇ་ལབ་ཚིག་འདི་བེད་སྤྱོད་བཏང་གི་རེད། རཱཇ་ལབ་ན་མཛེས་པ། To shine, illuminate ལབ་ཀྱི་དོན་དག་རེད། དེ་ནས་རཱཇ་གི་ད་འཕོ་འགྱུར་གྱི་སྡེ་པ་ལ་ར་རཱཇ་ཆགས། ར་རཱཇ་རེ་ཇ་ཏུ་རེ་ཇུ། རེད་ད་ར་རཱཇ་རེ་ཇ་ཏུ་རེ་ཇུ། དིཔྟྱ་च धैर्येण च यो रराज बालो रविर्भूमिमिवावतीर्णः। ད་ཁོ་རང་དེ་ལྟར་ཏ་ཐཱ། ཤིན་ཏུ་གསལ་བ། ཤིན་ཏུ་གསལ་བ། ཤིན་ཏུ་འོད་འཚེར་བ། ཨ་བྷི་དིཔྟ། ཨ་ཏི་དིཔྟ། ཨ་ཏི་ཤིན་ཏུ། དིཔྟ་གསལ་བ། ཤིན་ཏུ་གསལ་བ། ད་བྱས་ཙང་བོད་སྐད་འདི་ལ་ག་རེ་ལབ་ན། ད་ལེགས་སྦྱར་གྱི་ཚིག་དང་བོད་སྐད་འདི་དཔེ་མཚུངས་པོ་ཡིན་ཙང་དིཔ་དིཔ་ལབ་ཡ་འདི་ཡོད་ན། ད་བོད་སྐད་ལ་མང་ཆེ་བ་བསྒྱུར་དུས་ཙམ་པ་གསལ་གསལ་གསལ་མང་ཆེ་བ་གསལ་བསྒྱུར་བྱེད། དཔེར་ན་ད་ནམ་རྒྱུན་ང་ཚོ་གི་དཔེར་ན་གསལ་བྱེད་ཀྱི་རྒྱན། གསལ་བྱེད་ཀྱི་རྒྱན་འདྲ་བོ་ཆ་བཞག་ན་ག་རེ་རེད། དཱི་པཀ་ཨ་ལང་ཀར། གསལ་བྱེད་འདྲ་བོ་བསྒྱུར་བཞག་དེང་སང་ཕལ་ཆེར་དེང་སང་ང་ཚོ་བསྒྱུར་དགོས་ཤེ་ན་སྒྲོན་མེ་འདྲ་བོ་བསྒྱུར་ཡ་ཉེན་ཁ་འདུག་ད་སྔ་མ་ཡིན་ན་དཔེ་ཚིག་བཙུན་པོ། དེ་ཡང་ཚིག་བཙུན་པོ་དེ་བྱིངས་ལ་གཏུགས་པའི་གི་བཙུན་པོ་དེ། དེ་ནས་ནི་རིག་ཆ་མ་ན། ནི་རིག་ཆ་མ་ན་རྟོག་པ། རྟོག་པ་ལབ་ཡ་དེ་ལྟ་བུའི་དོན་དག་རེད། ནིར་པ་ལས་ཨིག་རྟོག་པའི་དོན་ལྟ་བུའི་དོན་དག་རེད། ནིར་པ་ལས་ཨིག་ད་ཨིག་དེ་བོད་སྐད་ལ་བསྒྱུར་ཙམ་པ་རྟོག་པ། རྟོག་པ་ལ་ད་དང་རྟོག་རྟོག་ད་ས་བྲིས་ཀྱི་ཡོད་མ་རེད། ད་འདི་ལ་ད་ཡང་མི་འགའ་ཞིག་གིས་ས་བྲིས་མི་མ་བྲིས་འདྲ་མི་འདྲ་ཅིག་བྲིས་ན་ད་འདྲ་མི་འདྲ་ཆགས་བསྡད་པ་རེད། ནི་རིག་ཆ་མ་ན། ད་ཁོ་རང་ལ་མི་གིས་གཅིག་ལྟ་དུས་ཙམ་པ་ལ། ཁོ་རང་ལ་ལྟ་དུས་ཙམ་པ་ལ། ནི་རིག་ཆ་མ་ན་འདི་ཡང་པེ་སིབ་བོ་ཡིས་བྲིས་ཡོད་རེད། པེ་སིབ་བོ་ཡིས་བོད་སྐད་ལ་པེ་སིབ་བོ་ཡིས་མེད་དང་མེད་ལོ་ཚང་མ་ཚང་ངེས་རེད། མི་དེ་ཚོ་གིས་ཁོ་ལ་ལྟ་དུས་ཙམ་པ་ལ་ཁོང་གིས་ག་རེ་བྱེད་ཀྱི་ལབ་ན། ཁོང་གིས་མི་གི་མིག་དེ་ཚོ་འཕྲོག་གི་ཡོད་རེད། མི་གི་ད་མིག་གི་དབང་པོ་དེ་ཚང་མ་ཚུར་འཕྲོག་གི་ཡོད་རེད། ཀེབ་ཅར་བྱེད་ཀྱི་ཡོད་རེད། དང་བ་འདྲེན་ཐུབ་ཀྱི་རེད་ལབ་དེ་འདྲ། ད་འདི་བ་ལ། མི་གིས་ཁོ་ལ་ལྟ་དུས་ཙམ་པ་ལ་ཁོང་གིས་མི་གི་མིག་དེ་ཚོ་འཕྲོག་གི་ཡོད་རེད། དང་བ་འདྲེན་གྱི་རེད། དང་བ་འདྲེན་སྟངས་འདྲེན་ལུགས་དེ་ག་འདྲ་རེད་ལབ་ན། རི་བོང་གིས་མཚན་ཇི་ལྟར་མིག་དག་འཕྲོག་པར་འགྱུར། རི་བོང་གིས་མཚན་པ་དེ་སུ་རེད་ལབ་ན། ཟླ་བ་རེད། ཟླ་བ་རེད། ཟླ་བ་ལ་རི་བོང་ཡོད་རེད་བ། མཚན་པ་མཚན་པ་ལབ་ན་ལྡན་པའི་དོན་དག་རེད་བ། རི་བོང་ལ་ཤ་ཤ་བྱས། ཨང་ཀ་ལབ་ན་མཚན་པ། ཤ་ཤང་གིས་མཚན་བསྡད་པ་དེ་སུ་རེད་ལབ་ན་ཟླ་བ་རེད། ཤ་ཤང་ཀ། ཨ་ནི་ཟླ་བས་རི་བོང་གིས་མཚན། ཇི་ལྟར་དཔེར་ན། ཡ་ཐཱ། མིག་དག་འཕྲོག་པར་འགྱུར། མི་ལ་མིག་གཉིས་གཉིས་ཡོད་ར། ད་མིག་གཅིག་པུ་ཡིན་དེ་ག་དེ་ཡོད་མ་རེད་པ། དེ་ནས་ལྕག་ཆུང་ཞིག་ལྕག་ཆུ་ལྕག་ཆུང་ལྕག་ཆུ་ལྕག་ཆུ་ཞིག་ལྕག་ཆུང་ཞིག་ད་མང་ཚིག་འཕྲོག་པར་འགྱུར་ར་རེད། དཔེར་ན་ཟླ་བའི་གི་མིག་གི་དབང་པོ་འདྲེན་བྱེད་དབང་པོ་འཕྲོག་པ་ནང་བཞིན་ཨ་ནི་ཁོང་ལ་ལྟ་དུས་ཙམ་པ་མི་དེ་ཚང་མ་མིག་གི་འདྲེན་བྱེད་ཀྱི་དབང་པོ་དེ་ཤོར་འགྲོ་གི་ཡོད་རེད། ད་ཤོར་འགྲོ་ད་མི་དེ་ཚོ་མ་བཏང་ལ་ཆགས་གོ། ཇ་ཧ་ར་འཕྲོག་པ་རེད། ད་འཕྲོག་ཡ་ལ་རྩ་བའི་ཚིག་ག་རེ་ཧ་རི། ད་ཧ་རི་གི་ལྐོག་གྱུར་གྱི་འདས་པ་ལ་ག་རེ་ཆགས་རེད། ཇ་ཧ་ར། ཇ་ཧ་ར། ཇ་ཧིར་ཏུ། ཇ་ཧུ་རུ། ཨིན་འགྲོ་ཆགས་ས་རེད་ཕལ་ཆེར། ད་ག་རང་ཡིན་བསམ། ཨོ་ད་ཁོ་རང་ཆུང་ཨ་ནི་མི་དེ་ཚང་མ་གིས་ཨ་ནི་ཁོ་ལ་ལྟ་ག་སླེབས་རེད། ཁོ་རང་བེད་ཉི་མ་གཞོན་ནུ་ལྟ་བུ་མར་བབས་བབས་པ་དང་གཅིག་པ་འགྲོ་ཡོད་རེད། ཨ་ནི་ཁོ་རང་ལ་མི་གིས་ཅི་ཙམ་ཟླ་བ་ལ་ལྟ་བ་ནང་བཞིན་ཡོད་རེད། ཨ་ནི་མི་ཚང་མ་གིས་འདྲེན་བྱེད་ཀྱི་དབང་པོ་དེ་འཕྲོག་པ་རེད། दीप्त्या च धैर्येण च यो रराज भालो रविर्भूमिवावतीर्णः। तथाति दीप्तोऽपि निरीक्षमाणो जहार चक्षूंषि यथा शशाङ्कः। ཉི་མ་གཞོན་ནུ་ས་ལ་མངོན་པར་བབས་པ་བཞིན། གསལ་བ་དང་ནི་བརྟན་པས་གང་གཟིགས་མཛད་པ་དེ། མཛད་པ་དེ། དེ་ལྟར་ཤིན་ཏུ་གསལ་ཡང་ངེས་པར་རྟོགས་པ་ན། རི་བོང་གི་མཚན་ཇི་ལྟར་མིག་དག་འཕྲོག་པར། མིག་དག་འཕྲོག་པར་འགྱུར། འགྱུར། འོ་ལགས་སོ། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་རིང་ང་ཚོ་གི་འདི་ཡང་མུ་མཐུད་བྱས་ཡིན། ག་རེ་ཟེར་ན་གཞོན་ནུ་སྐུ་བལྟམས་པའི་ལེའུ་དེ་ལེའུ་དེ་ནི་མངལ་འཛིན་པ་བྱས་རོགས་ལ། དེ་ནས་ནགས་སུ་གཤེགས་པ་དང་རོགས་ནགས་སུ་ཡང་ལྷ་མོ་རྣམས་ཀྱིས་ཕེབས་བསུ་ཞུས་པ་དང་། དེ་ནས་སྐུ་བལྟམས་པའི་སྐབས་སུ་ཡུམ་གྱི་རང་བཞིན་བ་ཡང་ན་ཡུམ་གྱི་ཆེ་བ་ཁྱད་ཆོས་དེ་ཚོ་བྱས་རོགས། དེ་ནས་སྟོན་པ་སྐུ་བལྟམས་པའི་གནས་སྐབས་སུ་སྐྱེས་བུ་ཐ་མ་དང་མི་འདྲ་བ་དེ་ནི་ཁྱད་ཆོས་ཤིན་ཏུ་འཕགས་པའི་སྒོ་ནས་སྐུ་འཁྲུངས་ཚུལ་དང་། དེ་ནས་སྐུ་འཁྲུངས་པའི་གནས་སྐབས་སུ་རྩིབ་ལོགས་ནས་འཁྲུངས་པ་འདི་ལ་ཡང་དེ་ནི་སྔར་གྱི་སྔོན་རབས་དེ་ཚོ་ལ་གཏུགས་བྱས་དེ་ནི་ག་རེ་ཟེར་ན་དེ་གྲུབ་པ་དང་རོགས། དེ་ནི་སྐུ་བལྟམས་པའི་ཚུལ་དེ་ཡང་ཉི་མའི་འོད་ཟེར་ལྟ་བུ་དང་ཟླ་བས་མིག་དབང་འཕྲོག་པ་ལྟ་བུ་སྐུ་འཁྲུངས་པ་དེ་ཚོ་ཟེར་བྱས་ཚིགས་བཅད་དེ་རིང་ཤོ་ལོ་ཀ་ལྔ། ག་རེ་ཟེར་རེད། རྩ་བའི་འབྲུ་འགྲེལ་དང་དོན་འགྲེལ་དེ་ནི་ལེགས་སྦྱར་གྱི་སྐད་གཉིས་པོ་ཤན་ཚུར་སྦྱར་བྱས་རྩ་བའི་བྱིངས་ག་རེ་ཡིན་དེ་བྱས་བྱས་ལེགས་པར་ཁྲིད་པ་གནང་སོང་། འདི་ལ་ཡང་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན་རྒན་ལགས། དེ་ནས་སང་ཉིན་སླར་ཡང་དུས་ཚོད་ད་ལ་ཡ་འདི་གི་ལྷག་མ་དེ་མུ་མཐུད་ནས་ཁྲིད་པ། རེད། ངས་ཀྱང་ག་རེ་བསམ་འདོད་ལབ་ན་ད། ཕྲུ་གུ་བྱིངས་ལ་ད་ལེགས་སྦྱར་སྦྱང་ཡས་ལ་འདུན་པ་ཡོད་བསྡད་མཁན་ཨ་ནི་ལྷག་པར་དུ་ཡང་ནང་པའི་གི་ཚིག་དེ་ཚོ་ལ་དོན་ཚིག་དང་སྙན་ཚིག་དང་དེ་ཚོ་ལ་ནི་དགའ་བོ་ཡོང་ཡས་ཀྱི་དེ་འདྲས་ཀྱི་ས་བོན་འདེབས་པའི་གི་ཚུལ་ད་ས་བོན་ལབ་དགོས་རེད་ད་ག་ལོར་ད་ས་བོན་དེ་ན་ཞིབ་འཇུག་ཧུར་ཚ་དྲགས་རེད། ད་ང་རང་གི་ངོས་ནས་གང་འབད་བརྩོན་བྱས་པ་རེད་ད། འོ་ལགས་སོ། ཨ་ནི་སང་ཉིན་སླར་མཇལ་ཡས་ཡིན། ད་ནི་དེ་འདྲས་བྱས་ན་ད་ང་ཚོ་མང་པོ་ཞིག་དགོས་ས་རེད། རྩ་ཡིན་ན་ཡང་མགྱོགས་པོ་མགྱོགས་པོ་བྱས་ན་ཆོ་ཡོད་མ་རེད། ཨ་ནི་གང་ཐུབ་ཐུབ་ཤེས་ན་གཙོ་བོ་དེ་ཤེས་ཡ་དེ་རེད་མ་གཏོགས་རྫོགས་ཡ་དེ་མ་རེད་བ། ཡ་ཁྱད་པར་མི་འདུག་ད་ལེའུ་14་མ་གཏོགས་མེད་པ་སོང་ཙང་ག་ལེ་ག་ལེ་འགྲོ་ན་ག་ལ་དུས་ཚོད་ག་དུས་འགོར་བ་ཡིན་ན་བྱུང་བ་ཡིན་ན། ད་ཕྱིས་སུ་ང་ཚོ་ད་སང་ལེགས་སྦྱར་སྐད་སྦྱང་མཁན་གྱི་ལས་དང་པོ་བ་རེད། ལྷག་པར་དུ་ལེགས་སྦྱར་སྐད་ལ་སྤྲོ་སྣང་དང་རེད་རེད། ལས་དང་པོ་གཅིག་པུ་ཚད་ཀྱི་མ་རེད། ད་ལས་ཨོ་སི་འབྲིང་འབྲིང་འདྲ་བོ་སླེབས་པ་ལ་ཕན་ཐོགས་ཡོད་རེད་ད། འོ་ད་འདི་འདྲ་ལ་སོགས་ རྩེད་མོ་རྩེ་རྒྱུ་ལ་ད་དགོས་ཡ་ཡོད་མ་རེད། རྩེད་མོ་རྩེ་རྒྱུ་ད་དགོས་ཡ་ཡོད་མ་རེད། ད་འབྲིང་འབྲིང་འདྲ་བོ་རེད་ན་ཕན་ཐོགས་ཡོད། འོ་འདི་ལ་སོགས་པ་རྒན་ལགས་ཤེས་ ལས་དང་པོ་རང་ད་ཡང་ཁོ་འཇུ་ཡ་ཏོག་ཁག་པོ་བྱེད་ཀྱི་ར། རེད་རེད་རེད་རེད། རེད་ཤག་རེད་ཤག་འོ་ ཡིན་ནའི་ད་ཚིག་ལས་བོད་སྐད་ཀྱི་དོན་དག་ཧ་གོ་ཤེས་སུ་འཇུག་ན་འགྲིག་གོ་རེད། ཁྱེད་ རེད་རེད། ཇི་ལྟར་ང་ཚོ་བོད་སྐད་རང་དེ་ཕར་ཀློག་ཡོང་བའི་སྐབས་སུ་དེ་ཚིག་དེ་བཙུན་པོ་ཞེ་པོ་སོང་ཙང་དཔེ་རྟོགས་ཡས་ལ་དཀའ་ལས་ཁག་པོ་འདུག་ད་གིན་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཡི་གེ་འདི་མངོན་པར་ཕེབས་པ་ལབ་ཡ་དང་ཨ་བྷི་ནན་དན་ལབ་ཡ་དེ་ངོ་མ་ཅིག་ལ་ཕེབས་བསུ་ཞུས་པའི་སྐད་ཆ་རེད་དོ། ཡིན་ནའི་ཨ་བྷི་ནན་དན་ལབ་ཡ་ དེ་ད་བོད་སྐད་ལ་མངོན་པར་དགའ་བ། མངོན་པར་དགའ་བ་ལབ་དུས་ བོད་སྐད་ལ་སྐྱོན་ཡོད་མ་རེད། གོ་གི་མི་འདུག་འགྱུར་དུས་ཙམ་པ་དཔེར་ན་ནནྡ་ལབ་ན་དགའ་བའི་དོན་དག་རེད། ནནྡ་ནནྡ་ཡོད་པ་ཚང་མ་ལ་བོད་སྐད་ལ་དགའ་བ་དགའ་བ་བསྒྱུར་བྱ་གི་རེད། དཔེར་ན་ཀུན་དགའ་བོ། ཀུན་དགའ་བོ་ལ་ཨ་ནནྡ་བསྒྱུར་བྱ་རེད། ད་འདི་ནང་བཞིན་ནནྡ་ཡོད་ཚད་ཚང་མ་ལ་མང་ཆེ་བ་ད་དགའ་བ་རང་འགྲིག་གི་རེད་ད། གོ་ན་ཡང་རུང་མ་གོ་ན་རུང་ད་འདི་རེད། འོ་འདི་འདྲ་ཡི་སེམས་པ་ཆེ་ཕན་ཐོགས་པོ་འདུག་འོ་ལགས་སོ་རྒན་ཐུགས་རྗེ་ཆེ། ངས་སང་ཉིན་མཇལ་ཡོང་། འོ་ལགས་སོ་ལགས་སོ། ལགས་སོ། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། སརྦ་མངྒ་ལམ།